གང་ཞིག་ས་ཕྱོགས་རེ་ཞིག་ལ་ལྷུང་ན་རེ་ཞིག་ནུས་ཤིང་བདག་དེ་གང་དུ་འབོད་པ་ཀྱེ་མི་བ་ཟད་ས་བ་ནི་བའི་ལྷུང་ན་གང་ཡང་བདག་གང་ཕྱིར་ནུས་པའི་ཡུལ་རེ་ཞིག་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ་དེ་དག་ཐམས་ཅད་དམ་པ་དམ་པའི་སྐུ་ཡི་དམ་པའི་ཆོས་ཅན་ནི་དེའི་ཞེས་ལྷ་དང་མི་མིའམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས་སངས་རྒྱས་གསུང་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་དེ་དག་ཉིད་དམ་པའི་ཆོས་ཅན་ནི་དེའི་ཞེས། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན་དེ་བཞིན་སློབ་མར་བྱེད་པ་གང་སུ་དག་དེ་ནི་འདུས་པའི་ཆོས་ཀྱི་སྦྱིན་པ་ཡིས་ཉན་པར་འདོད་པ་དེ་དག་དེའི་ཞེས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲོག་མོ་རྣམས་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་བདག་མེད་པ། འོང་བ་མེད་པ་འགྲོ་མེད་པ། ད་ལྟ་དུས་མེད་དུས་གསུམ་མེད། སྤྲོས་པ་ཉིད་ཞི་ཞིང་། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཕུན་སུམ་ཚོགས་པ་བང་ག་ལ་ཡུལ། ཕྱོགས་རིས་འཛུམ་པ་གསལ་བར་བགྱིད་པའི། བྱང་ཆུབ་སེམས་དཔའ་སྤྱི་གཙུག་འཁྲུངས་པའི་ཁྱུ། མར་མེ་མཛད་པའི་ཞབས་ལ་ཕྱག་འཚལ་ལོ། ཤེས་བྱ་མཁའ་ལ་མཁྱེན་རབ་དཀྱིལ་འཁོར་གྱིས། མཛེས་པའི་འོད་སྟོང་གདུལ་བྱའི་གླིང་ལ་ཕོག་རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད་པ། བཀའ་བརྒྱུད་རིན་པོ་ཆེ་ལ་ཕྱག་འཚལ་ལོ། དཔལ་ལྡན་རྡོ་རྗེ་འཆང་རིགས་ཀུན་གཙོ་བོ་བླ་མ་ཀརྨ་པ། དཀྱིལ་འཁོར་ཀུན་གྱི་འབྱུང་གནས་སྲིད་ཞིའི་དཔལ་འབྱུང་ཡི་དམ་རྣལ་འབྱོར་མ། ཕྲིན་ལས་ཀུན་གྱི་གཞི་འབྱུང་བྱེད་པོར་དབང་ཕྱུག་ཆོས་སྐྱོང་དཔལ་ཆེན་ལྕགས་རི་ལ། རྣལ་འབྱོར་རྩེ་གཅིག་གུས་པས་འདུད་དོ། འབྲལ་མེད་ཐུགས་རྗེས་སྐྱོང་བར་མཛོད། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ད་དེ་རིང་ཨ་ནི་ང་ཚོའི་གི་ཁེ་ན་ཌའི་གི་གྲོང་ཁྱེར་ཆེན་པོ་ཊོ་རོན་ཊོ་གི་ཚོགས་ཁང་འདིའི་ནང་ལོགས་ལ་ཡ་ཆིབས་བསྒྱུར་གནང་བའི་གི་སྐྱབས་གནས་དགེ་འདུན་གྱི་སྡེ་དང་། ད་ག་ནང་བཞིན་གྱི་གྲོགས་པོ་རྣམ་པ་ཚོ། ཨ་ནི་ས་ཐག་རིང་ནས་ཕེབས་པའི་གི་ཆོས་གྲོགས་རྣམ་པ་ཚོ་ཚང་མ་ལོ་ལ་ཡ་ཐོག་མར་ངས་ཀྱི་བཀྲ་ཤིས་པའི་འཚམས་འདྲི་ཞུ་ཡ་ཡིན། ད་ད་རེས་ཁེ་ན་ཌའི་གསུང་ཆོས་འདིའི་ཐོག་ལ་ཡ་ང་རང་དངོས་སུ་ཡོང་ཡག་གི་གོ་སྐབས་མ་བྱུང་བ་རེད། དེ་མ་བྱུང་བ་འདི་ལ་ཡ་ང་རང་ཡིན་ན་མི་ཧ་ཅང་གི་ག་རེ་ཞུ་དགོས་ད། སེམས་ལ་ཡ་ག་རེ་ཞུ་དགོས་ད་ཅིག་གནོང་འགྱོད་རེད་ཟེར་ན་འདྲ་འགྲིག་གི་འདུག་ད་གང་ལྟར་ཅིག་འགྱོད་པ་རུ་ཆེན་པོ་ཞེ་དྲག་ཡོད། ག་རེ་རེད་ཟེར་ན། ད་འདི་གི་མཛད་རིམ་འདི་བཟོས་བྱས་ཨ་ནི་ཟླ་བ་མང་པོ་འགྲོ་གི་ཡོད་རེད། ད་ག་ནང་བཞིན་འདིའི་ཐོག་ལ་ཡང་དམིགས་བསལ་གྱི་དེ་རིང་འདིའི་ཆེད་དུ་ཐག་རིང་པོ་ནས་རྐང་བཙུགས་ནས་ཕེབས་མཁན་དེ་འདྲ་མང་པོ་ཡོང་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་འགྲོ་སོང་ཡིན་ན་ཡང་རེད། ད་ག་ནང་བཞིན་གྱི་ལུས་ངག་གི་འབད་པ་ཡིན་ན་ཡང་རེད། མང་པོ་ཅིག་གནང་ཡོད་པ་ཡིན་དུས་ཙང་ད་མཐའ་མ་དེ་ལ་ཡང་ང་རང་དངོས་སུ་བཅར་མ་ཐུབ་པ་དེ་ཧ་ཅང་གི་ད་ང་རང་ཡིན་ན་ཡང་གནོང་འགྱོད་ཆེན་པོ་རུ་ཡོད། ད་ཡིན་པས་ན་ཡང་ད་རེས་ཅིག་འགྲོ་ཁ་ལྷག་ཁ་དེ་ལ་ཡང་ཨ་ནི་ད་གཟུགས་པོའི་གི་གནས་སྟངས་དེ་འདྲས་ཀྱི་རྐྱེན་པས་བྱས་བྱས་ཨ་ནི་ད་ཌོག་ཊར་གྱི་གནས་སྐབས་གནམ་གྲུའི་ནང་ལོགས་ལ་ཡང་མ་འགྲོ་ན་ཡག་མེད་འགྲོ། དེ་འདྲས་བྱས་ལབ་པ་རེད། དེ་རིང་བའི་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་གནས་སྐབས་རིང་ལ་ཡང་འགྲོ་ཡག་དེ་ཕྱིར་འཐེན་བྱས་པ་རེད། ཡིན་ན་ཡང་ད་གསུང་ཆོས་དེ་ཨ་ནི་མུ་མཐུད་ནས་བྱེད་ཐུབ་ན་བསམ་པ་རབ་ཅིག་ང་རང་དེ་འདྲ་བྱས་བྱས་ག་རེ་ཞུ་ད་སེམས་ཤུགས་རབ་ཅིག་སྐྱེ་གི་ཡོད། ག་རེ་ཟེར། མི་མང་པོ་ཞིག་ཕེབས་ཡོད་པ་ཡིན་དུས་ཚང་མ་སྟོང་ལོག་མ་ཆགས་པ་བྱས་བྱས། གང་ལྟར་གཙོ་བོ་ད་ཁྱེད་རྣམ་པ་ཚོས་ད་རེས་འདིར་འཛོམས་ཡག་དེ་ཅིག་གསུང་ཆོས་སངས་རྒྱས་ཀྱི་བའི་བཀའ་ཟེར་ན་འདྲ་འདུག་དམ་པའི་ཆོས་གསན་པ་ཕེབས་པ་རེད་མ་གཏོགས་བའི་གི་ད་དམིགས་བསལ་ང་མི་གཅིག་གི་དོན་དག་ལ་ཕེབས་པ་མ་རེད། དེ་རིང་བའི་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ང་རང་འགྲོ་བ་ལས་ལྷག་པ་ཅིག་གང་ལྟར་ཅིག་དམ་པའི་ཆོས་ཀྱི་འཆད་ཉན་དེ་ཨ་ནི་མ་བྱས་པར་བྱུང་ན་བསམ། དེ་འདྲའི་དྲན་ཡོད་པ་ཡིན་དུས་ཙང་ནས་ཨ་ནི་ད་རིང་འདི་ལ་ཡ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ཁ་སང་འཆར་གཞི་ཡོད་པ་ནང་བཞིན་ཅིག་ཨ་ནི་མ་འཕགས་པ་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་འགྲོ་དོན་མཁའ་ཁྱབ་མའི་ཉམས་ལེན་བྱེད་ལུགས་བྱེད་སྟངས་དེའི་ཐོག་ནས་ཨ་ནི་ད་ཆོས་ཀྱི་འཆད་ཉན་མདོར་བསྡུས་ཅིག་ཞུ་ཆོག་པ་ཞུ་ཡ་ཡིན། ད་སྤྱིར་བཏང་གི་ག་འདྲ་ཞུ་དགོས་རེད་ད། ང་རང་ཚོ་ཅིག་སེམས་ཅན་ཚང་མ་ལོ་ད་གང་ལྟར་ཅིག་སེམས་ཡོད་ནོ་ཅོག་ཟེར་ན་འགྲིག་གི་འདུག་གང་ལྟར་མི་ཙམ་དུ་མ་ཟད་པའི་ད་གང་ལྟར་སེམས་ཅན་ཐམས་ཅད་དེ་ཨ་ནི་བདེ་བ་འདོད་པ། སྡུག་བསྔལ་མི་འདོད་པ། གཅིག་པ་ཡིན་པ་རེད། དེ་ནས་ཡིན་དུས་ཙང་ནས་དཔེ་ཆ་བཞག་པ་ཡིན་ན་ང་ཚོ་ཅིག་གྲུ་གཅིག་གི་ནང་ལོགས་ལ་ཡ་ཡོད་བསྡད་པའི་གི་ད་ཅིག་མགྲོན་པོ་ནང་བཞིན་བྱས་བྱས། དཔེར་ན་ད་ཁོ་རང་མི་གྲུ་གཅིག་གི་ནང་ལ་ཡོད་པའི་མགྲོན་པོ་དེ་ཁོ་རང་ད་ཅིག་ལོ་རྒན་གཞོན་མི་འདྲ་ཡོང་ཆོག་གི་རེད། ད་ག་ནང་བཞིན་གྱི་རྒྱུ་ཕྱུག་པོ་དང་ཡང་ཅིག་སྤྲང་པོ་འདི་འདྲ་ཡོང་ཆོག་གི་རེད། ད་ག་ནང་བཞིན་གྱི་ཅིག་གཟུགས་མཛེས་པ་དང་གཟུགས་མི་སྡུག་པ་དེ་འདྲ་ཡོང་ཆོག་གི་རེད། གང་ལྟར་ཡང་ད་ཅིག་ཕྱིའི་རྣམ་པ་འདྲ་མིན་ག་ཚོད་ཡོད་པ་ཡིན་མིན་ན་གང་ལྟར་དེའི་ནང་ལ་ཡོད་པའི་མི་དེ་ཚང་མ་ལོ་འགྲོ་སའི་གི་ལམ་ཁ་འདུག་དེ་ཟེར་ན་འགྲིག་གི་འདུག་དམིགས་ཡུལ་དེ་གཅིག་ལ་འགྲོ་གི་ཡོད་རེད། འོ་ད་དེ་ནང་བཞིན་བྱས་ཅིག་ང་རང་ཚོ་སེམས་ཅན་ཚང་མ་ལོ་ཅིག་སེམས་ཅན་གྱི་རིགས་འདྲ་མི་འདྲ་མང་པོ་ཅིག་དཔེར་ན་ང་རང་ཚོ་མི་འདྲ་བ་ཅིག་ལ་ཡིན་པ་ཡིན་ན་ད་ཅིག་ཤ་མདོག་འདྲ་མི་འདྲ་ཅིག་བཟོ་ལྟ་འདྲ་མི་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དུད་འགྲོའི་ནང་ལོགས་ལ་ཡང་དེ་བས་ད་གང་ལྟར་འདྲ་མི་འདྲ་མང་པོ་ཞིག་ཡོང་བསྡད་ཡོད་རེད། དེ་གི་དེ་ཚང་མ་ལོ་གང་ལྟར་ཅིག་ཕྱིའི་རྣམ་པ་མ་འདྲ་ཙམ་མ་གཏོགས་པའི་ནང་སེམས་ཀྱི་ད་ཚོར་སྣང་ཟེར་ནའི་འདྲ་འདུག་བདེ་སྡུག་གི་ཚོར་སྣང་དེ་ང་ཚོ་ཚང་མ་གཅིག་པ་ཆགས་བསྡད་ཡོད་རེད། བདེ་བ་བདེ་འདོད་ཡོད་པ། སྡུག་བསྔལ་བྲལ་འདོད་ཡོད་པ་གཅིག་པ་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་། བདེ་བ་བདེ་འདོད་ཡོད་པ་ཡིན་ན་ཡང་བདེ་བ་ཅིག་ཐོབ་ཡག་ལ་ཡང་དཀའ་ངལ་འཕྲད་བསྡད་ཡག་ཅིག་སྡུག་བསྔལ་དང་བྲལ་འདོད་ཡོད་པ་ཡིན་ན་ཡང་སྡུག་བསྔལ་དང་བྲལ་ཡག་ལ་དཀའ་ངལ་འཕྲད་བསྡད་ཡག་ཅིག་ཆགས་བསྡད་ཡོད་རེད། དེ་དཀའ་ངལ་དེ་ག་རེ། གཙོ་བོ་དེ་དཀའ་ངལ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ལབ་ཡིན་མིན་ན། ཅིག་ག་རེ་རེད། བདེ་བ་ཐོབ་འདོད་ཡོད་པ་ཡིན་ནའི་བདེ་བའི་རྒྱུ་ག་རེ་ཡིན་པ་དེ་ཧ་མ་གོ། དེ་ལ་ཡང་བདེ་བའི་རྒྱུ་ལ་ཡང་འབད་པ་བྱེད་མ་ཤེས་པ་བྱས། ད་ག་ནང་བཞིན་གྱི་སྡུག་བསྔལ་སྤོང་འདོད་ཡོད་པ་དང་སྡུག་བསྔལ་དང་བྲལ་འདོད་ཡོད་པ་ཡིན་ནའི་སྡུག་བསྔལ་ཡོང་སའི་གི་གཞི་རྩ་རུ་ག་ནས་ཡོང་གི་འདུག་དེ་ཧ་མ་གོ་བྱས། དཔེར་ན་ང་རང་ཚོ་རེ་ཅིག་མ་སོང་ནས་ཅིག་དཔེར་ན། ནད་ན་ཚ་རུ་བྱུང་བ་ཡིན་མིན་ན། ནད་ན་ཚ་དེ་ལ་ང་ཚོ་མ་འདོད་པ་ཡོད་རེད་དེ། ཡིན་ན་ཡང་ནད་ན་ཚ་དེ་གི་རྒྱུ་རྐྱེན་དེ་ཧ་མ་གོ་བ་ནི་ཧ་མ་གོ་ན་ནད་ན་ཚའི་གི་འབྲས་བུ་ཁོ་རང་སྡུག་བསྔལ་མི་ཅིག་ཡིད་དུ་མི་འོང་བ་དེ་མ་འདོད་པ་ཙམ་ཞིག་གིས་ཁོ་མེད་པ་ཆགས་འགྲོ་ཡོད་མ་རེད། འོ་ད་དེ་འདྲ་ཡིན་དེའི་རྒྱུ་མཚན་ལ་བརྟེན་ནས་ད་གཙོ་བོ་དེ་ཅིག་དགེ་བ། བདེ་བ་ཐོབ་འདོད་ཡོད་ན་ཡང་བདེ་བའི་རྒྱུ་སྒྲུབ་མ་ཤེས། སྡུག་བསྔལ་དང་བྲལ་འདོད་ཡོད་པ་ཡིན་ན་སྡུག་བསྔལ་གྱི་རྒྱུ་སྤོང་མ་ཤེས་པ། དེ་འདྲའི་གི་དཀའ་ངལ་ཅིག་འཕྲད་བསྡད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ག་རེ་ང་ཚོ་ཅིག་ག་རེ་ཞེ་འདོད་དང་ལག་ལེན་དེ་ཕྱིན་ཅི་ལོག་ཏུ་གྱུར་པ་ཟེར་ན་འདྲ་འདུག་ཡང་ན་ང་རང་ཚོའི་མངོན་འདོད་ཀྱི་དེ་དང་དངོས་ཡོད་གནས་ཚུལ་དེ་མ་མཐུན་པ་འདྲ་བོ་ཅིག་གནས་སྟངས་རབ་ཏུ་ཆགས་རེད། ད་སྤྱིར་བཏང་གི་སེམས་ཅན་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ཅིག་བདེ་བའི་རྒྱུ་ཅིག་ག་རེ་ཞུ་ད་ཅིག་སོ་སོའི་ཤེས་ཚོད་ཅིག་གིས་ད་ཅིག་བདེ་བའི་རྒྱུ་དེ་སྒྲུབ་ཐུབ་ལྟ་གི་ཡོད་རེད། སོ་སོའི་ཤེས་ཚོད་ཅིག་གིས་སྡུག་བསྔལ་གྱི་རྒྱུ་དེ་སྤང་ཐུབ་ལྟ་གི་ཡོད་རེད། ལྷག་པར་དུ་ང་ཚོ་འགྲོ་བ་མི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དམིགས་བསལ་དུ་ཅིག་སེམས་ཅན་དཔེར་ན་དུད་འགྲོ་ལ་སོགས་པ་དང་མི་འདྲ་བ་ཅིག་བླང་དོར་འབྱེད་པའི་ཤེས་རབ་ཟེར་ན་འདྲ་འདུག་ཅིག་ག་རེ་ཞུ་ར་ད་ཅིག་བཟང་ངན་འབྱེད་པའི་གི་རྣམ་དཔྱོད་འདྲ་བོ་ཅིག་ང་ཚོ་སེམས་ཅན་གཞན་དང་མི་འདྲ་བ་ཅིག་ང་ཚོ་མི་ལ་ཡོང་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས། ད་ཅིག་ང་ཚོ་ཅིག་མི་དེ་དམིགས་བསལ་ག་རེ་ཞུ་ར་ད། ནམ་རྒྱུན་ནང་པ་སངས་རྒྱས་པའི་གཞུང་ལུགས་དེ་ཚོའི་ནང་ན་མི་ལུས་རིན་པོ་ཆེ་ཟེར་ཡ་ཞིག་གསུང་གི་ཡོད་རེད། མི་ལུས་རིན་པོ་ཆེ་ཟེར་ཡ་དེ་སྤྱིར་བཏང་གི་ད་ཅིག་ཁོ་རང་མི་ཡི་ལུས་རྟེན་ཐོབ་པ་ཙམ་གྱིས་ད་གང་ལྟར་དམིགས་བསལ་གྱི་བླང་དོར་འབྱེད་པའི་ཤེས་རབ་ཅིག་ཡོད་པ་ཡིན་ཙང་དེའི་ཆ་ནས་མི་ལུས་རིན་པོ་ཆེ་ཟེར་ལབ་ནའི་འགྲིག་གི་ཡོད་རེད་ལ། ཡང་ན་ཅིག་དེ་ལས་ག་རེ་ཞུ་ར་ད་ཅིག་དེ་ཙམ་དུ་མ་ཟད་པ་མི་ལུས་ཐོབ་པ་ཙམ་ཞིག་ལ་ཡང་ད་ཅིག་ཐོབ་པ་ཙམ་ཞིག་གིས་ད་མི་ལུས་རིན་པོ་ཆེ་དོན་དང་ལྡན་པ་ཅིག་ཆགས་ཐུབ་ཀྱི་ཡོད་མེད་ཧ་གོ་ཡ་ཡོད་མ་རེད། མི་ལུས་རིན་པོ་ཆེ་ཟེར་ཡ་དོན་དང་ལྡན་པ་ཅིག་ཆགས་པ་བྱས་པ་ལ་ཡང་བདེ་བ་འདོད་པ་ནང་བཞིན་གྱི་བདེ་བའི་རྒྱུ་སྒྲུབ་ཤེས་པ། སྡུག་བསྔལ་མི་འདོད་པ་ནང་བཞིན་གྱི་དེ་ཡི་རྒྱུ་སྡིག་པ་སྤོང་ཤེས་པ། ད་དེ་འདྲས་ཅིག་བྱུང་བ་ཡིན་པས་ན་ད་དོན་ལ་གནས་པའི་གི་མི་ལུས་རིན་པོ་ཆེ་ཟེར་ན་ཡང་འདྲ་འདུག་གང་ལྟར་མི་ལུས་རིན་པོ་ཆེ་དེ་དོན་སྙིང་ཡོད་པ་འདྲ་པོ་ཅིག་ཆགས་ཡོད་རེད་གསུངས་འདུག་དེ་ནས་ཡིན་པའི་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ ག་རེ་ཞུ་རེད། ད་ཅིག་ང་ཚོའི་གི་ད་ལྟ་གནད་འགག་འདྲ་པོ་དེ་བླང་དོར་བྱེད་ལུགས། ད་ཅིག་དངོས་གནས་དྲང་གནས་ཀྱི་ད་གང་ལྟར་ང་ཚོ་ལ་ཡ་འདོད་པ་བདེ་བ་འདོད་ཀྱི་ཡོད་རེད། མི་འདོད་པ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། ཡིན་ན་ཡང་དེ་ཅིག་འདོད་མ་འདོད་པ་ཙམ་ཞིག་གིས་མི་ཕན་པ། དེའི་གི་རྒྱུ་ལ་བླང་དོར་བྱེད་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། འབྲས་བུ་ལ་བླང་དོར་ང་ཚོས་བྱེད་ཤེས་ཀྱི་ཡོད་རེད། ཡིན་ནའི་རྒྱུ་ལ་བླང་དོར་དེ་ང་ཚོས་བྱེད་ཤེས་ཀྱི་ཡོད་མ་རེད། དེ་འདྲའི་མིན་དུས་དེའི་རྒྱུ་མཚན་བརྟེན་ནས་ད་རྒྱུ་ལ་བླང་དོར་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡ་ཅིག་དེ་ཡིན་མིན་དུས་ཙང་ནས་ནང་པ་སངས་རྒྱས་པའི་གཞུང་ལུགས་ནང་ལོགས་ནས་ཅིག་དགེ་སྡིག་གི་སྤང་བླང་མང་པོ་བཤད་བསྡད་ཡ་དེ་གཙོ་བོ་དེ་གནད་འགག་དེ་འདྲ་ཅིག་ལ་ཐུག་བསྡད་པ་འདྲ་ཅིག་དེ་འདྲ་ཅིག་རེད་ཤག་ད་དེ་འདྲ་ཡིན་མིན་དུས་ཙང་ནས། ད་དེ་རིང་དེ་ཡང་སྐབས་སུ་བབ་པ་འཕགས་པ་སྤྱན་རས་གཟིགས་ཀྱི་ག་རེ་ཞུ་ད། ཨ་ནི་ཉམས་ལེན་བྱེད་ལུགས་ཟེར་ན་འདྲ་འདུག་དེ་བཤད་པའི་གི་དུས་ལ་བབ་པ་ཡིན་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད། འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་ད་དང་པོ་སྔོན་ལ་ཡ་ང་ཚོས་མགོ་ཚོས་དགོས་ཡ་ཅིག་དེ། སྤྱན་རས་གཟིགས་ཟེར་ཡ་དེ་ད་ང་ཚོ་དཔེར་ན་ད་ནང་པ་སངས་རྒྱས་པ་ལྷག་པར་དུ་ཅིག་ཐེག་པ་ཆེན་པོ། དཔེར་ན་བོད་ཀྱི་བོད་བརྒྱུད་ནང་པ་སངས་རྒྱས་པ་ཡིན་ན་ཡང་འདྲ་འདུག་ཡང་ན་རྒྱ་བརྒྱུད་ནང་པ་སངས་རྒྱས་པ་ཡིན་ན་ཡང་འདྲ་འདུག་གང་ལྟར་ཅིག་ཐེག་པ་ཆེན་པོའི་གི་ད་ཆོས་བརྒྱུད་འཛིན་པའི་གི་ནང་པ་ཡོད་དོ་ཅོག་གིས་ཕལ་ཆེར་སྤྱན་རས་གཟིགས་ཀྱི་མཚན་ཟེར་ཡ་དེ་གོ་མ་མྱོང་པ་ཕལ་ཆེར་མེད་རེད། དེ་རིང་ཡིན་དུས་ཙང་ད་མི་མང་པོ་ཅིག་བསམ་བློའི་ནང་ལོགས་ལ་ཡ་ཅིག་སྤྱན་རས་གཟིགས་ཟེར་ཡ་དེ་ད་ཅིག་ལྷ་འདྲ་པོ་ཅིག་དེ་འདྲའི་ཅིག་ལ་ཡ་ངོས་འཛིན་རུ་བྱེད་བསྡད་ཡོད་རེད། ད་ཡིན་པས་ན་དངོས་གནས་དྲང་གནས་ཀྱི་ད་སྤྱན་རས་གཟིགས་ཟེར་ཡ་དེ་ག་འདྲ་ཅིག་རེད། ད་ནམ་རྒྱུན་ཁོ་སྤྱན་རས་གཟིགས་ཟེར་ཡ་ཅིག་བྱང་ཆུབ་སེམས་དཔའ་ཅིག་དེ་འདྲ་ཅིག་གི་མཚན་ཅིག་ཆགས་བསྡད་ཡོད་རེད། སྤྱན་རས་གཟིགས་ཟེར་ཡ་དེ་ནམ་རྒྱུན་ནི་ཅིག་བྱང་ཆུབ་སེམས་དཔའ་ཅིག་གི་མཚན་ཡིན་པ་ཅིག་ང་ཚོ་འགྲེལ་བརྗོད་བྱེད་བསྡད་ཡོད་རེད། ད་ཡིན་པས་ན་དངོས་གནས་དྲང་གནས་ད་ཅིག་སྤྱན་རས་གཟིགས་ཀྱི་ཉམས་ལེན་བྱས་ཟེར་དུས་ཙང་ན་ག་འདྲ་ཅིག་ལ་དོན་དག་ག་འདྲ་ཅིག་ལ་གོ་དགོས་རེད་ལབ་པ་ཡིན་མིན་ན། ད་སྤྱན་རས་གཟིགས་ཟེར་ཡ་དེ་གཙོ་བོ་དེ་མཚན་གྱི་ཐོག་ནས་བྱས་པ་ཡིན་པས་ན་ཡང་སྤྱན་རས་ཀྱི་སྤྱན་གྱིས་གཟིགས་པ་ཟེར་ཡ་ཟེར་བ་མ་རེད་པས། ད་དེ་ཟེར་དུས་ཙང་ན་འགྲོ་བ་རིགས་དྲུག་ལ་ཡ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཅིག་ཉིན་མཚན་དུས་དྲུག་ཏུ་བརྩེ་བ་ཆེན་པོའི་སྤྱན་གྱིས་གཟིགས་པ་ཟེར་ཡ་རོ་ཅིག་གང་ལྟར་དེ་གི་དེ་ལ་ཡ་ཅིག་ག་དུས་ཡིན་ནའི་ཅིག་སེམས་ཁུར་བྱེད་ཡ་ཅིག་དང་། ག་དུས་ཡིན་ནའི་དེ་ལ་ཡ་གཅེས་སྐྱོང་བྱེད་ཡ་དེ་འདྲས་ཀྱི་སེམས་མ་དོར་བ་ཅིག་ལ་ཡ་གོ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་མདོར་ན་ད་སྤྱན་རས་གཟིགས་ཉམས་ལེན་ཟེར་ཡ་དེ་བྱམས་པ་དང་སྙིང་རྗེ་ཉམས་ལེན་ཅིག་ཆགས་བསྡད་ཡོད་རེད། མ་གཏོགས་པའི་དེ་ཅིག་ང་ཚོས་ཅིག་ལྷ་སྒྲུབ་པ་འདྲ་པོ་ཅིག་ལྷ་སྒྲུབ་ཟེར། མཚམས་མཚམས་ལྷ་སྒྲུབ་ཟེར་དུས་ཙང་དེ་ལ་གོ་བ་དེ་མི་མང་པོ་ཅིག་གིས་ཅིག་ལྷ་ཅིག་ལ་ཡ་པའི་གསོལ་བ་སྨོན་ལམ་བཏབ་ཡ་འདྲ་པོ་ཅིག་དང་། ལྷ་དེ་ལ་ཡ་ཅིག་ཕྱག་འཚལ་ཡ་དེ་ལ་མཆོད་པ་ཕུལ་ཡ་འདྲ་པོ་ཅིག་དེ་འདྲ་ཅིག་གོ་བ་ལེན་བསྡད་ཡ་ཆགས་བསྡད་ཡོད་རེད་བ། ད་ཡིན་པས་ན་དངོས་གནས་དྲང་གནས་ཀྱི་སྤྱན་རས་གཟིགས་སྒྲུབ་ཟེར་ཡ་གོ་བ་དེ། ཅིག་ཕ་གིའི་ཅིག་ལྷ་འདྲ་པོ་ཅིག་ང་ཚོའི་གི་གུས་ཞབས་བྱེད་ས་འདྲ་པོ་ཅིག་གི་ཡོད་པ་བྱས། དེ་ལ་ཡ་ཨ་ནི་ད་ཕྱག་མཆོད་པ་ཕུལ་བསྡད་པ་དེ་འདྲ་ཅིག་ཟེར་ཡོད་མ་རེད། སྤྱན་རས་གཟིགས་ཟེར་ཡ་དེ་སོ་སོ་རང་ཉིད་ཀྱི་སེམས་རྒྱུད་ལ་ཡ་ཨ་ནི་བྱམས་པ་དང་སྙིང་རྗེའི་གི་ཡོན་ཏན་དེ་གི་དེ་ཡར་རྒྱས་དང་། དེ་གི་དེ་གོང་མཐོར་བཏང་། གོང་མཐོར་བཏང་ནས་ཨ་ནི་སོ་སོ་རང་ཉིད་ད་གང་ལྟར་ཅིག་ག་རེ་ཞུ་ད་ཅིག་བྱམས་བརྩེ་དང་ལྡན་པའི་གི་ཨ་ནི་གང་ཟག་ཅིག་འགྱུར་ཐུབ་པ་བྱེད་ཡ་ཅིག་དང་། གཞན་ཕན་དང་ལྡན་པའི་གི་གང་ཟག་ཅིག་འགྱུར་ཐུབ་པ་བྱེད་ཡ་དེ་ད་སྤྱན་རས་གཟིགས་ཉམས་ལེན་དེ་དེ་འདྲ་ཅིག་ལ་ཡང་གོ་བ་ལེན་དགོས་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ད་ཅིག་སྤྱན་རས་གཟིགས་ཉམས་ལེན་གཞི་རྩའི་གོ་བ་དེ་ང་ཚོ་དེ་འདྲ་ཅིག་བླངས་པའི་ཐོག་ནས་ཨ་ནི་ད་སྤྱན་རས་གཟིགས་ཉམས་ལེན་ཟེར་ཡ་དེ་འགོ་བཙུགས་དགོས་པ་རེད། གཞི་རྩའི་གོ་བ་དེ་མ་ལོན་པ་ཡིན་པ་ཡིན་ན་ཡང་སྤྱན་རས་གཟིགས་ཉམས་ལེན་བྱེད། ཨ་ནི་ད་ཅིག་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བགྲང་ཤེས་པ་ཙམ་ཞིག་དང་། ཨ་ནི་ད་སྤྱན་རས་གཟིགས་ཟེར་དུས་ག་འདྲ་ཅིག་རེད་ལབ་དུས། ཨོ་ད་སྤྱན་རས་གཟིགས་ཟེར་ཡ་དེ་ཨ་ནི་ཅིག་ཕྱག་བཞི་བྱས་བསྡད་མཁན་དེ་འདྲ་ཅིག་བྱང་ཆུབ་སེམས་དཔའ་ཅིག་ཡོད་རེད་ཟེར་རོ། དེ་འདྲ་ཅིག་ཤེས་ཐུབ་པ་ཙམ་ཞིག་གིས་དེ་འདྲ་ཅིག་ངོས་འཛིན་བྱས་པ་ཙམ་ཞིག་གིས་ཕན་གྱི་ཡོད་མ་རེད། གཙོ་བོ་དེ་གང་ལྟར་ཅིག་སྤྱན་རས་གཟིགས་ཟེར་ཡག་གི་ཉམས་ལེན་དེ་སོ་སོའི་སེམས་ནང་ལ་ཨོ་ད་སྤྱན་རས་གཟིགས་ཟེར་ཡག་ཉམས་ལེན་དེ་སྤྱན་རས་གཟིགས་ཉམས་ལེན་བྱེད་ཟེར་ཡག་དེ་ཅིག་བྱམས་པ་དང་སྙིང་རྗེ་ཉམས་ལེན་བྱེད་ཡག་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡག་དེ་འདྲའི་ཅིག་ལ་ཡ་ཨ་ནི་སྤྱན་རས་གཟིགས་སྒྲུབ་ཟེར་ཡག་ཅིག་དང་སྤྱན་རས་གཟིགས་ཀྱི་གོ་འཕང་མངོན་དུ་བྱེད་ཟེར་ཡག་རོ་དེ་དེ་འདྲའི་ཅིག་ལ་ཡ་གོ་བ་ལེན་དགོས་ཡག་བཟོ་འདྲ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། གཞི་རྩའི་ཆ་ནས་ད་གང་ལྟར་སྤྱན་རས་གཟིགས་ཀྱི་ཉམས་ལེན་མ་བྱས་གོང་ལ་ཡ། ཨ་ནི་ང་ཚོས་ཅིག་ལྟ་བ་འཛིན་སྟངས་ཟེར་ན་འདྲ་འདུག་བསམ་བློ་གཏོང་སྟངས་རོབ་ཅིག་དེ་འདྲས་ཅིག་དགོས་ཡ་དེ་ཤིན་ཏུ་ནས་གལ་ཆེ་བ་རུ་ཆགས་བསྡད་འདུག་བསམ་དྲན་འདུག་ད་དེ་ནས་དམིགས་བསལ་དུ་ད་ང་རང་ཚོའི་དེ་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་ད་གང་ལྟར་བོད་ལ་ཡ་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་རྒྱས་བསྡུས་མང་པོ་ཡོད་རེད། ད་ག་ནང་བཞིན་གྱི་རྒྱ་གར་འཕགས་པའི་ཡུལ་ནས་ཅིག་རྒྱ་གར་ནས་ཚུར་བོད་སྐད་ཐོག་ལ་ཡ་བསྒྱུར་བཞག་པའི་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་དེ་འདྲ་མང་པོ་ཡོད་རེད། ད་མང་པོ་ཅིག་ཡོད་པའི་ནང་ལོགས་ནས་སྐབས་འདི་ལ་ཡ་དེ་ནས་ག་རེ་ཞུ་རེད། ང་ཚོས་ཀྱི་ཉམས་ལེན་བྱེད་ཡག་གི་ད་ཅིག་སྒྲུབ་ཐབས་འདི་ག་རེ་ཟེར་ན། གྲུབ་ཆེན་ཐང་སྟོང་རྒྱལ་པོས་ཀྱིས་མཛད་པའི་གི་སྒྲུབ་ཐབས་མཚན་ལ་ཡང་འགྲོ་དོན་མཁའ་ཁྱབ་མ་ཟེར་དེ་ཡིན་པ་རེད། ད་དེའི་གི་སྒྲུབ་ཐབས་འགྲོ་དོན་མཁའ་ཁྱབ་མ་འདི་ཉམས་སུ་ལེན་ཚུལ་དེ་ལ་ཡང་། དོན་རྣམ་པ་དྲུག་ཟེར་ན་འདྲ་འདུག་ས་བཅད་ཟེར་ན་འདྲ་འདུག་གང་ལྟར་ཅིག་སྡེ་ཚན་རོབ་རྣམ་པ་དྲུག་གི་སྒོ་ནས་ཕར་དབྱེ་བ་ཕྱེ་བྱས་ཉམས་སུ་ལེན་སྟངས་འདི་དབྱེ་བ་ཕྱེ་བྱས་ཉམས་སུ་ལེན་དགོས་རེད། ད་སྡེ་ཚན་དང་པོ་དེ་ག་རེ་ཟེར་ན་སྦྱོར་བ་སེམས་བསྐྱེད་པ། སྐྱབས་འགྲོ་དང་སེམས་བསྐྱེད་པ་ཟེར་དེ་རེད། ད་དེའི་གཞུག་གུ་དེ་ལ་ཡང་ཨ་ནི་དངོས་གཞི་ལྷ་བསྒོམ་པ་དང་སྔགས་བཟླ་བ་དང་ད་ག་ནང་བཞིན་གྱི་ད་གང་ལྟར་དེ་ནས་མར་མུ་མཐུད་ནས་ཁོ་རང་དོན་ཚན་གཞན་དག་དེ་གི་དེ་ཡོང་བསྡད་ཀྱི་ཡོད་རེད། ད་དེའི་ནང་དང་པོ་དེ་རིང་ང་ཚོ་ཅིག་སྦྱོར་བ་སྐྱབས་འགྲོ་སེམས་བསྐྱེད་བྱེད་ཡ་དེ་མདོར་བསྡུས་ཞུ་གི་ཡིན། ད་སྐྱབས་འགྲོ་སེམས་བསྐྱེད་དེ་བྱས་ཡོང་དུས་ཙང་ནས་ད་ག་འདྲ་ལབ་ད་སྐྱབས་འགྲོ་དང་སེམས་བསྐྱེད་ཟེར་ཡ་དེ་ཨ་ནི་ནང་པའི་གི་ད་ནང་པ་སངས་རྒྱས་པའི་གི་གཞུང་ལུགས་ནང་ལོགས་ལ་ཡ་ཅིག་སྐྱབས་འགྲོ་སེམས་བསྐྱེད་ཟེར་ཡ་དེ་གལ་ཆེན་པོ་བརྩི་ཡོད་རེད། ག་རེ་རེད་ཟེར་ན་སྐྱབས་འགྲོ་ཟེར་ཡ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ཅིག་ནང་པ་ཡིན་མ་ཡིན་ཟེར་ཡ་དེ་ནང་པ་སངས་རྒྱས་པ་སོ་སོ་ད་ནང་པ་ཡིན་མིན་ཟེར་ཡ་དེ་ཅིག་ག་རེ་ཞུ་རེད་ད། ཚད་རབ་དེ་ཨ་ནི་སྐྱབས་འགྲོ་ཡོད་མེད་ལ་བརྟེན་བཞག་དགོས་རེད། དེ་ནས་ཐེག་པ་ཆེན་པོ་ཡིན་མིན་ཟེར་ཡ་དེ་གི་ཚད་དེ་ག་ནས་བཞག་དགོས་རེད་ཟེར་ན་སོ་སོའི་རྒྱུད་ལ་ཡང་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཡོད་མེད་ཀྱི་ཐོག་ནས་ཨ་ནི་མཚམས་བཞག་དགོས་རེད་གསུངས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་དེ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་པ་དེ་གཉིས་གཉིས་དེ་གཅིག་དེ་ནི་ནང་པ་ཡིན་མིན་དེ། ག་རེ་ཞུ་ནང་པ་ཡིན་མིན་དེ་གང་ལྟར་སྐྱབས་འགྲོ་ཡོད་མེད་དེ་ལ་ཐུག་ཡོད་རེད། ཐེག་པ་ཆེན་པོ་ཡིན་མིན་ཟེར་ཡ་དེ་ཨ་ནི་སེམས་བསྐྱེད་ཡོད་མེད་ལ་ཐུག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་གནད་འགག་ཆེ་ཤོས་དེ་ཆགས་བསྡད་འདུག་ཨ། གཞི་རྩ་འདྲ་པོ་དེ་ཆགས་བསྡད་འདུག་ཨ། ད་འོ་ན་སྐྱབས་འགྲོ་ཟེར་ཡ་དེ་ག་འདྲ་ཞིག་རེད། སྐྱབས་འགྲོ་ཟེར་ཡ་དེ་ད་ནམ་རྒྱུན་ཁོ་རང་ལས་སླ་པོ་ཅིག་བཤད་པ་ཡིན་ན་དངོས་གནས་དཀོན་མཆོག་གསུམ་སྐྱབས་སུ་འགྲོ་བ་དེ་རེད་པ། སངས་རྒྱས་དེ་ཨ་ནི་སོ་སོའི་གི་ད་དཔེར་ན་ལམ་སྟོན་པ་པོ་ཟེར་བ་རེད་པ། ད་སངས་རྒྱས་ཟེར་ཡ་དེ་ང་ཚོ་ཅིག་ལམ་ཁ་འགྲོ་མ་སོང་ན་མ་ལམ་ཁ་སྟོན་མཁན་འདི་ནས་འགྲོ་ཞེས་ཅིག་མིག་བསྟན་མཁན་དེ་སངས་རྒྱས་རེད། ད་དེ་ནས་ཆོས་ཟེར་ཡ་དེ་ག་རེ་ཟེར་ན་འགྲོ་རྒྱུའི་གི་ལམ་ཁ་དེ། འགྲོ་སའི་ལམ་ཁ་དེ་ག་རེ་ཟེར་ན་ཆོས་དེ་རེད། དེ་ནས་དགེ་འདུན་ཟེར་ཡ་དེ་ལམ་ཁ་དེ་ལ་འགྲོ་བའི་སྐབས་ལ་ཡ་ལམ་གྲོགས་ཟེར་ན་འདྲ་འདུག་མཉམ་དུ་འགྲོ་མཁན་གྱི་ཟླ་གྲོགས་དེ་དགེ་འདུན་རེད། ད་དེ་ཅིག་ལམ་ཁ་ལ་འགྲོ་མཁན་ཅིག་གི་ལམ་ཁ་ལ་འགྲོ་བ་ཅིག་གི་གནས་ཚུལ་ཅིག་གི་ཐོག་ནས་དཔེ་བཞག་པ་ཡིན་ན་དེ་འདྲ་ཅིག་རེད་གསུངས་རེད་བ། འོ་ད་ད་ག་ནང་བཞིན་དཔེར་ན་ཅིག་ཡང་ཅིག་ནད་པ་ཅིག་ལ་དཔེ་བཞག་བཤད་པ་ཡིན་པ་ན་ད་སངས་རྒྱས་དེ་སྨན་པ་འདྲ་པོ་ཆགས་བསྡད་ཡོད་རེད། ད་དེ་ནས་ཆོས་ཟེར་ཡ་དེ་སྨན་འདྲ་པོ་ཆགས་བསྡད་ཡོད་རེད། ད་དེ་ནས་དགེ་འདུན་ཟེར་ཡ་དེ་ཅིག་སོ་སོ་ན་ཚ་ག་རེ་ཞུ་ཅིག་དེའི་སྐབས་ལ་ཡ་ན་ཚ་ཡོང་པའི་སྐབས་ལ་ཡ་རོགས་པ་བྱེད་མཁན་སྨན་གཡོག་བྱེད་མཁན་རོགས་པ་བྱེད་མཁན་ད་དེ་དགེ་འདུན་ཆགས་བསྡད་ཡོད་རེད་གསུངས་རེད། ད་དེ་དཔེར་ན་ན་ཚ་ཅིག་ལ་དཔེ་མཚོན་པ་ཡིན་ན་མི་གཅིག་ན་བའི་གི་གནས་ཚུལ་དེ་ལ་དཔེ་མཚོན་པ་བྱས་པ་ཡིན་ན་དེ་འདྲ་རེད། གང་ལྟར་ཁོ་ཅིག་ག་རེ་ཞུ་ད་ཅིག་སྒོ་ཀུན་ནས་སོང་བར་བས་ད་གང་ལྟར་ཅིག་གནས་ཚུལ་མང་པོ་ཅིག་གི་ཐོག་ནས་ད་ཅིག་ཁོ་ར་མཚོན་བྱ་མཚོན་བྱེད་རེད་པ། དེ་ཁོ་ར་ད་གནས་ཚུལ་འདྲ་མིན་སྣ་ཚོགས་ཅིག་གི་ཐོག་ནས་ད་ཁོ་གོ་བ་ལོན་ཡག་ཞིག་འདུག་ག་ད་གིན་དེ་འདྲ་ཡིན་དུས་ཙང་ད་མདོར་ན་གཙོ་བོ་དེ་ག་རེ་ཟེར་ན། སངས་རྒྱས་ཟེར་ཡ་དེ་ད་ དཔེར་ན་ད་ལོ་2500གོང་ལ་ཡ་ད་ཅིག་སངས་རྒྱས་ཟེར་ད་ཡོངས་གྲགས་ཀྱི་ག་རེ་ཟེར་བ་ད། སངས་རྒྱས་ཟེར་དེ་ཨ་ནི་གོའུ་ཏ་མ་ཟེར་བ་རེད། སངས་རྒྱས་ཤཱཀྱ་ཐུབ་པ་ལོ་2500གོང་ད་ཡོངས་གྲགས་ཀྱི་ད་ཅིག་སངས་རྒྱས་ཟེར་ཅིག་བྱུང་བ་རེད། Historical Buddha ཟེར་བ་རེད། ལོ་རྒྱུས་ཀྱི་ཐོག་ལ་ཡང་སངས་རྒྱས་ཟེར་དེ་ལོ་2500གོང་བྱུང་བ་རེད་བ། ད་དེ་ང་ཚོའི་ཅིག་ལམ་སྟོན་བྱེད་མཁན་དེ་རེད། ད་ཅིག་སངས་རྒྱས་ག་རེ་ཟེར་ལམ་ཁ་མ་འདི་འདྲས་རེད་ད། ཁྱོད་རང་ཅིག་ཐར་པའི་གོ་འཕང་ཐོབ་དགོས་ན་འགྲོ་སྟངས་འགྲོ་ལུགས་འདི་འདྲས་རེད་ད་ཅེས་མ་ལམ་སྟོན་བྱེད་མཁན་དེ། ད་ཁོ་རང་གི་ལམ་སྟོན་བྱས་བཞག་པའི་གི་ད་ཆོས་ཟེར་ནའི་འདྲ་འདུག་ལམ་སྟོན་གནང་བཞག་པའི་གི་ད་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ལ་འགྲོ་བའི་ཐབས་ལམ་འགྲོ་བ་དེ་ཐབས་ཤེས་ཐབས་ལམ་དེ་ད་ཆོས་དེ་ཆགས་བསྡད་ཡོད། ཨ་ནི་དེ་ལ་ཡང་ད་ཅིག་ཆོས་ཉམས་སུ་ལེན་པའི་སྐབས་ལ་ད་རོགས་བྱེད་མཁན་གྲོགས་བྱེད་མཁན་ད་དེ་དགེ་འདུན་སོགས་ཆགས་བསྡད་ཡོད་རེད་པ། ད་མདོར་ན། ད་ད་ལྟ་དངོས་ཡོད་གནས་ཚུལ་ཐོག་ཆ་བཞག་པ་ཡིན་ན་ད་ག་རེ་ཞུ་ཅིག་སངས་རྒྱས་ཟེར་ཡ་དེ་ག་རེ་ཞུ་ད། མདོར་ན། སངས་རྒྱས་ཟེར་ཡ་ད་ཕྱོགས་གཅིག་ནས་ད་ཧི་སི་ཊོ་རི་ཀལ་ཐོག་ནས་བཤད་པ་ཡིན་ན་ཨ་ནི་སངས་རྒྱས་ལོ་2500གོང་ལ་བྱུང་བ་རེད། ད་ད་ལྟའི་གི་ང་ཚོའི་གི་ད་ལྟའི་གི་ད་མིག་གིས་མཐོང་ས་འདི་ལ་ཡོད་པའི་གནས་སྟངས་ཅིག་གི་ཐོག་ནས་བཤད་པ་ཡིན་ན་ད་སངས་རྒྱས་འདི་སུ་རེད་ལབ་པ་ཡིན་ན་ཨ་ནི་ཕལ་ཆེར་ཅིག་སངས་རྒྱས་ཟེར་ཡ་དེ་ད་སངས་རྒྱས་ཀྱི་སྐུ་ཚབ་འདྲ་བོའམ་སངས་རྒྱས་ཀྱི་ཚབ་འདྲ་བོ་དེ་སུ་རེད་ལབ་པ་ཡིན་ན་ཨ་ནི་དགེ་བའི་བཤེས་གཉེན་དེ་ཆགས་བསྡད་ཡོད་རེད། སོ་སོ་ར་ཅིག་ལམ་མ་ནོར་བ་སྟོན་མཁན། ད་དགེ་བའི་བཤེས་གཉེན་ཁོ་མཚན་ཉིད་དང་ལྡན་པ་གསུངས་པ་རེད། ལམ་མ་ནོར་བ་སྟོན་མཁན་དེ་སངས་རྒྱས་ཀྱི་སྐུ་ཚབ་རུ་ཆགས་བསྡད་ཡོད་རེད། ཨ་ནི་དགེ་བའི་བཤེས་གཉེན་གྱིས་མར་གང་གདམས་བཞག་པ་གང་བསྟན་བཞག་པའི་གི་ཨ་ད་མན་ངག་ཟེར་ནའི་འདྲ་འདུག་ད་ག་རེ་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་གི་གདམས་ངག་ག་རེ་ཡིན་པ་དེ་ད་ཆོས་དེ་ཆགས་བསྡད་ཡོད་རེད། འདི་ཆོས་སྒྲུབ་པའི་སྐབས་ལ་ཡ་ད་ཅིག་ཚང་མས་ཀྱི་དེ་ལ་ཡ་ཅིག་ག་རེ་ཟེར་སྐུལ་མ་བྱེད་མཁན། དེ་ལ་རོགས་པ་བྱེད་མཁན། དེ་ལ་ཡ་ཅིག་ག་རེ་ཟེར་ད་མཚམས་མཚམས་ཅིག་ཆོས་ཀྱི་ཐོག་ནས་མ་ཅིག་རོགས་པ་བྱེད་མཁན་ཡོང་གི་རེད། ཁ་ཤས་ཟང་ཟིང་གི་ཐོག་ནས་རོགས་པ་བྱེད་མཁན་ཡོང་གི་རེད། ཕལ་ཆེར་དེ་ཚོ་ཚང་མ་ལོ་ད་དགེ་འདུན་སོགས་ཆགས་བསྡད་ཡོད་རེད་པ། ད་གང་ལྟར་དེ་ཡིན་མིན་དུས་ཙང་ནས་ག་རེ་ཟེར་ད། གང་ལྟར་དེ་འདྲའི་དཀོན་མཆོག་གསུམ་པོ་དེ་ད་ཚང་དགོས་པ་རེད། དཔེར་ན་ཅིག་ནད་པ་ཅིག་ཁོ་རང་ནད་ལས་གྲོལ་བར་བྱེད་པ་ལ་ཡ་ད་སྨན་པ་དང་སྨན་དང་སྨན་གཡོག་ལ་སོགས་པ་དགོས་པ་ནང་བཞིན་ཅིག་ད་ང་ཚོ་དེ་ཚང་དགོས་པ་རེད། ད་མདོར་ན་ང་ཚོའི་འདི་སྐྱབས་འགྲོ་ཟེར་ཡ་དེ་གོ་ཡག་པོ་ལོན་དགོས་འདུག་བ། སྐྱབས་འགྲོ་ཟེར་ཡ་དེ་ག་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི་ཟེར་བསྡད་ཡ་ཅིག་གཅིག་པོ་མ་ཡིན་པ་དེ་ཁ་ནས་སྐྱོར་བསྡད་ཡ་ཅིག་ཕ་རེ་ཡར་འདྲ་གསོལ་འདེབས་རེ་གཅིག་པོ་མ་ཡིན་པ་ད་དེ་དངོས་གནས་དྲང་གནས་ཀྱི་ལག་ལེན་བསྟར་ཡ་ཅིག་དེ་ཨེག་ཤན་འདྲ་པོ་ཅིག་རེད་འདུག་བ། དེ་ཁྱོད་རང་དགེ་བའི་བཤེས་གཉེན་ནི་ཁྱོད་རང་གི་དེ་ག་རེ་ཟེར་ལམ་སྟོན་བྱེད་མཁན་དེ་རེད། ལམ་སྟོན་བྱེད་མཁན་དེ་ངག་ལ་ཉན་དགོས་རེད། དེ་ལ་དེ་ལམ་སྟོན་བྱེད་མཁན་ཡིན་པའི་གི་འདུ་ཤེས་བཞག་དགོས་རེད། སོ་སོའི་གི་ལམ་སྟོན་བྱེད་མཁན་ཡིན་པའི་མོས་པ་དང་དེ་གུས་ཞབས་བྱེད་དགོས་རེད། ལམ་སྟོན་གང་བྱས་པ་དེ་སོ་སོས་ལམ་སྟོན་གང་བྱས་པ་དེ་སོ་སོའི་གི་ད་བསྒྲུབ་བྱ་དངོས་གནས་དྲང་གནས་དེ་ལག་ལེན་བསྟར་དངོས་གནས་དེ་ཡིན་པ་ཅིག་ངོ་འཕྲོད་དགོས་རེད། ད་ག་ནང་བཞིན་དེ་ལ་ཅིག་རོགས་པ་བྱེད་མཁན་དེ་ཚང་མ་ལ་ཅིག་སོ་སོའི་གི་ད་གང་ལྟར་དགེ་བ་སྒྲུབ་པ་ལ་ཡ་ཅིག་ག་རེ་ཟེར་དེ་གི་དེ་རྒྱབ་སྐྱོར་བྱེད་མཁན་ཡིན་པ་དེ་འདྲ་ཅིག་ངོ་འཕྲོད་དགོས་རེད། དེ་ངོ་ཡག་པོ་འཕྲོད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག་མ་གཏོགས་ཅིག་ཁ་ནས་སྐྱབས་འགྲོ་སྐྱོར་ཐུབ་པ་ཙམ་ཞིག་གིས་འགྲིག་གི་ཡོད་མ་རེད། དེ་ངོ་སྤྲོད་ཡག་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་ད་དེ་ནས་སེམས་བསྐྱེད་དེ་ཆགས་བསྡད་ཡོད་རེད། སེམས་བསྐྱེད་དེ། ད་སེམས་བསྐྱེད་ཟེར་ཡ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སེམས་ཅན་ཐམས་ཅད་ཅིག་སངས་རྒྱས་ཀྱི་གོ་འཕང་ལ་བཀོད་པར་འདོད་པའི་བློ་ཟེར་བ་རེད་པས་ད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཅིག་ལ་བཀོད་པར་འདོད་པའི་བློ་ཟེར་ན་འདྲ། ཡིན་ཟེར་ན་འདྲ་འདུག་ཡང་ན་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་སོ་སོའི་རྫོགས་པའི་བྱང་ཆུབ་དོན་དུ་གཉེར་ཡག་དེ། ད་དེ་ནི་ད་དེ་སེམས་བསྐྱེད་ཟེར་ཡག་དེ་བྱང་ཆུབ་སེམས་དཔའ་ཟེར་ཡག་ཆགས་མ་ཆགས་ཐེག་པ་ཆེན་པོ་ཟེར་ཡག་ཆགས་མ་ཆགས་ཟེར་ཡག་དེ་ད་སེམས་བསྐྱེད་ཆགས་བསྡད་ཡོད་རེད། ད་ནམ་རྒྱུན་ང་ཚོས་ཅིག་ཐེག་པ་ཆེ་ཆུང་ཟེར་ཡག་གི་རྣམ་གཞག་ཅིག་ཤེས་དགོས་རེད་པ། ཐེག་པ་ཆེ་ཆུང་ཟེར་ཡག་གི་རྣམ་གཞག་དེ་ད་གཙོ་བོ་དེ་ལྟ་བ་མཐོ་དམན་གྱི་ཐོག་ནས་བཞག་ཡག་མ་ཡིན་པ། གཙོ་བོ་དེ་བསམ་པ་རྒྱ་ཆེ་ཆུང་གི་ཐོག་ནས་བཞག་ཡག་ཅིག་ཁོ་ན་ད་ཉན་ཐོས་ནང་ལོགས་ལ་ལྟ་བའི་ཐོག་ནས་བཤད་པ་ཡིན་ན་ཉན་ཐོས་ནང་ལོགས་ལ་ཁོ་སྟོང་ཉིད་ཀྱི་ལྟ་བ་རྟོགས་བསྡད་པ་དེ་འདྲ་ཡོང་བསྡད་ཡོད་རེད། ལྟ་བ་མཐོ་དམན་གྱི་ཐོག་ནས་ཐེག་པ་ཆེ་ཆུང་བཞག་ཐུབ་ཡོད་མ་རེད། ཐེག་པ་ཆེ་ཆུང་ཟེར་ཡག་དེ་སེམས་བསྐྱེད་རྒྱ་ཆེ་ཆུང་བསམ་པ་རྒྱ་ཆེ་ཆུང་། ད་ ད་བསམ་པ་རྒྱ་ཆེ་ཆུང་ཟེར་ན་ཡང་དེ་ལས་ཤུགས་ཆེ་ཟེར་བ་ཅིག་ལག་ལེན་གྱི་ཐོག་ནས་བཤད་པ་ཡིན། བསམ་པ་རྒྱ་ཆེ་ཆུང་ཟེར་ཡང་བསམ་པ་རྒྱ་ཆེ་ཆུང་ཟེར་ཡང་མཚམས་མཚམས་གོ་བ་རུ་མང་པོ་ལེན་གྱི་འདུག་ག་ད་ཡིན་ན་གཙོ་བོ་གཙོ་བོ་སྐབས་འདི་ལ་ཡང་བསམ་པ་རྒྱ་ཆེ་ཆུང་ཟེར་ཡ་དེ་ཡང་གཙོ་བོ་དེ་སོ་སོའི་གི་འགན་ག་ཚོད་ཅིག་འཁུར་ཐུབ་ཀྱི་ཡོད་མེད། ཐེག་པ་ཆེན་པོ་ཟེར་དུས་ཙང་ཁོས་འགན་ཆེན་པོ་ཞེ་པོ་ཅིག་འཁུར་ཐུབ་ཀྱི་ཡོད་པ་ཡིན་ཙང་དེ་ལ་ཐེག་པ་ཆེན་པོ་ཟེར། འགན། ད་དེ་ལ་ལྟོས་པ་ཡིན་ན་འགན་ཞིག་ཆུང་ཆུང་ཅིག་མ་གཏོགས་འཁྱེར་ཐུབ་མེད་པ་དེ་ཐེག་པ་ཆུང་ཆུང་ཟེར། ཐེག་པ་ཆུང་ངུ་ཟེར། དེ་ནས་འགན་འཁུར་ག་ཚོད་ཅིག་ལེན་ཐུབ་ཀྱི་ཡོད་མེད་དེའི་ཆ་ནས་ཐེག་པ་ཆེ་ཆུང་གི་རྣམ་གཞག་བཤད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཐེག་པ་ཆེ་ཆུང་སེམས་བསྐྱེད་ཆེ། ཐེག་པ་ཆེ་ཆུང་ཟེར་ཡ་དེ་སེམས་བསྐྱེད་ཀྱི་ཁྱད་པར་རེད། དེ་འདྲ་ཡིན་དུས་ཙང་ད་དེ་དངོས་གནས་དྲང་གནས་ཀྱི་ཅིག་སེམས་བསྐྱེད་ཟེར་ཡ་དེ་སོ་སོའི་གི་སེམས་ལ་ཡ་ཅིག་ག་རེ་ཟེར། ཅིག་ག་རེ་ཟེར་བ། དྲི་བ་དེ་སེམས་ལ་བསྐོན་དགོས་ཡ་ཅིག་གནས་ཚུལ་ཅིག་རེད་མ་གཏོགས་པའི། དེ་ནས་ཅིག་ཆེ་ཆུང་ཟེར་ཡ་དེ། ཁ་ཤས་ཅིག་བསམ་བློའི་ནང་ལོགས་ལ་ཡ་ད་ག་ཚོད་ཅིག་སོ་སོར་དེ་འདྲ་ཅིག་གི་སེམས་བསྐྱེད་ཅིག་དང་སྙིང་སྟོབས་འདྲ་པོ་ཅིག་ཡོད་མེད་ད་དེ་སོ་སོ་བལྟ་དགོས་རེད་བ། དེ་བལྟ་དགོས་རེད་མ་གཏོགས་པའི་གི་ད་ག་ཅིག་ག་རེ་ཟེར་ཅིག་ཆེ་ཆུང་ཟེར་ཡ་དེ་ཅིག་མི་ལ་ཕར་སྟོན་ཡ་ཅིག་ཆགས་ཡོད་མ་རེད་བ། ད་ནམ་རྒྱུན་ང་ཚོ་ཅིག་ཆེ་ཆུང་ཟེར་ལབ་ཡོང་དུས་ལམ་སང་ད་ཅིག་རྒྱུ་ཆེ་ཆུང་རེད་བ། ཨ་ནི་ད་ནི་ཅིག་སྐད་གྲགས་ཆེ་ཆུང་ཟེར་ལབ་ཡོང་དུས་ད་ཆེ་ཆུང་ལམ་སང་བཤད་ཡོང་དུས་ཙང་ནས་ཅིག་ཕར་ག་རེ་ཟེར་རེད། སེམས་དེ་ཕར་ཁ་སྐོར་ཅིག་མི་གཞན་དག་ལ་ཅིག་བསྟན་ཡག་འདྲ་པོ་ཅིག་ཡིན་པ་ཅིག་དེ་འདྲ་ཅིག་གོ་བ་ལེན་གྱི་རེད་བ། ཡིན་ན་སྐབས་འདི་གི་ཐེག་པ་ཆེ་ཆུང་ཟེར་ཡ་དེ་མི་གཞན་དག་ལ་བསྟན་ཡག་ཅིག་སྐད་ཆ་མ་ཡིན་པ་བྱས་བྱས། ད་དེ་དངོས་གནས་དྲང་གནས་སོ་སོ་གི་སེམས་ལ་ཡ་ཚུར་དཔེར་བསམ་བློ་ཚུར་བཏང་ནས། ཨོ་ད་ང་ལ་དེ་འདྲ་ཅིག་གི་སྙིང་སྟོབས་ཅིག་འདུག་དང་མི་འདུག་ང་ལ་དེ་འདྲ་ཅིག་གི་དཔེ་ག་རེ་ཟེར་ད་ཅིག་འགན་ཅིག་འཁུར་ཐུབ་ཀྱི་འདུག་མི་འདུག་ཨོ་ད་དེ་ལྟ་ནས་དེ་ལྟ་ཚོད་ལྟ་དགོས་ཡ་ཅིག་རེད། གལ་སྲིད་དེ་འདྲ་ཅིག་འགན་འཁུར་ཅིག་ཡོང་གི་འདུག་ན་ད་ཐེག་པ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཅིག་གི་འགན་ཅིག་འཁུར་ཐུབ་ཀྱི་མི་འདུག་ན་ཐེག་པ་ཆེན་པོ་ཆགས་ཀྱི་ཡོད། དེ་ནས་དུས་ཙང་ན་ཕར་མི་ལ་ཡ་ཐེག་པ་ཆེན་པོ་ཡིན་པའི་རྣམ་འགྱུར་བསྟན་བསྡད་ན་ཡང་དོན་དམ་པ་ལ་ཐེག་པ་ཆེན་པོ་ཆགས་ཐུབ་ཀྱི་ཡོད་མ་རེད། དེ་ནས་ཡིན་པའི་དེའི་རྒྱུ་མཚན་བརྟེན་ནས་སྐྱབས་འགྲོ་སེམས་བསྐྱེད་ཟེར་ཡ་རེད་གནད་འགག་ཆེན་པོ་ཞེ་དྲག་ཡོད་བསྡད་པ་ཅིག་སྤྱིར་བཏང་གི་ནང་ང་ཚོས་སྔོན་འགྲོའི་ཆོས་ནང་བཞག་པ་རེད། ད་སྔོན་འགྲོའི་ཆོས་ཟེར་དུས་ཙང་ནས་མང་པོ་ཅིག་གིས་ད་དེ་སྔོན་འགྲོ་ཟེར་ཡ་དེ་གལ་ཆུང་ཆུང་རེད་ཅིག་དངོས་གཞི་དེ་ལས་གཏིང་ཟབ་པ་རེད་ཅིག་དེ་ལས་རྩ་ཆེ་རེད་ཅིག་ཡིན་པ་ཅིག་གོ་བ་ཐུགས་སུ་ལེན་དགོས་རེད་བ། ཡིན་ན་ཡང་དངོས་གནས་དངོས་ཡོད་གནས་ཚུལ་ཐོག་ལ་ཡང་སྔོན་འགྲོ་ཟེར་ཡ་དེ་རྨང་གཞི་ཆགས་ཡོད། ཁང་པ་རེ་བྱས་ན་དེའི་རྨང་གཞི་དེ། འགྲོ་སོང་མང་ཆེ་དེ་དང་པོ་རྨང་གཞི་དེ་བཏིང་དགོས་འདུག་བ། བཏང་དགོས་འདུག་བ། འོ་ད་དེ་ནས་རྨང་གཞི་བརྟན་པོ་ཞེ་པོ་ཅིག་དགོས་པ་རེད། རྨང་གཞི་དེ་ཡག་པོ་བྱུང་སོང་ན། དེ་ནས་ག་རེ་ཞུ་བ་ཅིག་དངོས་གཞི་ཁང་པ་དེ་ཁོ་རང་བརྟན་པོ་ཞིག་གནས་ཐུབ་ཡག་ཅིག་རྨང་གཞི་ཡག་པོ་མ་ཆགས་ན་དེ་ནས་དངོས་གཞི་ཁང་པ་དེ་བརྟན་པོ་ཅིག་ཡོང་ཐུབ་ཡག་ཡོད་མ་རེད། དེ་ནས་མ་ཡིན་དུས་ས་དེའི་རྒྱུ་མཚན་བརྟེན་ནས་ནམ་རྒྱུན་ཅིག་བཀའ་བརྒྱུད་ནང་ལ་གསུང་སྲོལ་ལ་ཡང་ཆོས་སྔོན་འགྲོ་ལས་ཀྱང་དངོས་གཞི་ཟབ། ག་ས། ཆོས་དངོས་གཞི་ལས་ཀྱང་སྔོན་འགྲོ་ཟབ། ངས་ཞུ་སྟངས་ནོར་སོང་། ཆོས་ག་ས་དངོས་གཞི་ལས་ཀྱང་སྔོན་འགྲོ་ཟབ། ཟབ་མ་ཟབ་ཟེར་ཡ་དེ། ད་ག་ནང་བཞིན་བཀའ་གདམས་པའི་གསུང་དེ་འདྲའི་ནང་ལ་ཡོང་བསྡད་ཡོད་རེད། དེ་ནས་ག་ས། འཆི་བ་མི་རྟག་མ་རྟོགས་ན་གསང་བ་འདུས་པ་ཟབ་པ་མིན། འཆི་བ་མི་རྟག་རྟོགས་གྱུར་ན་སྐྱབས་འགྲོ་ཚིག་གསུམ་ཟབ་པ་ཡིན་ཟེར་དེ་འདྲ་གསུང་གི་འདུག་བ། འཆི་བ་མི་རྟག་པ་མ་རྟོགས་ན་ད་གང་ལྟར་འཆི་བ་མི་རྟག་པ་ཟེར་དེ་སྔོན་འགྲོའི་གི་ཉམས་ལེན་ཅིག་རེད་བ། ད་དེ་གི་དེ་མ་རྟོགས་ན་ཨ་ནི་གསང་བ་འདུས་པ་ཟེར་དེ་ཟབ་པོ་ཆགས་ཀྱི་མ་རེད། གང་ཟག་དེ་ལ་ཁོ་ཟབ་པོ་ཟེར་ནའི་འདྲ་འདུག་དེ་ལ་ནུས་པ་ཡོད་པ་ཕན་ཐོགས་ཡོད་པ་ཅིག་ཆགས་ཀྱི་མ་རེད། འཆི་བ་མི་རྟག་པ་དེ་ཡག་པོ་ཅིག་རྟོགས་སོང་ན། གསང་བ་འདུས་པ་དེ་ཚོ་རྒྱ་ཆེན་པོ་དེ་ཚོ་དགོས་ཡ་ཡོད་མ་རེད། སྐྱབས་འགྲོ་ཚིག་གསུམ་མ་གཏོགས་མ་ཤེས་པ་ཡིན་ནའི་དེ་སྐོར་མི་དེ་ལ་ཕན་ཐོགས་ཡོད་པ་ཅིག་དང་ནུས་པ་ཡོད་པ་ཅིག་ཆགས་ཀྱི་རེད་གསུངས་པ། དེ་རིང་བའི་དེའི་རྒྱུ་མཚན་བརྟེན་ནས་ད་གང་ལྟར་སྐྱབས་འགྲོ་སེམས་བསྐྱེད་ཟེར་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་སྐབས་འདི་ལ་ཡང་ང་ཚོ་ད་སྒྲུབ་ཐབས་དང་སྒྲུབ་ཐབས་ཀྱི་ཉམས་ལེན་དང་འབྲེལ་བའི་ཐོག་ནས་ཞུ་དུས་ཙང་ནས་ད་དམིགས་པ་བྱེད་ཡ་ཅིག་བཤད་དགོས་རེད་བ། ད་དམིགས་པ། ད་དམིགས་པ་བྱེད་སྟངས་ཁོ་རང་གསུངས་ཡོད་རེད། ད་དམིགས་པ་བྱེད་སྟངས་ག་རེ་གསུངས་ཡོད་རེད། ད་མདུན་གྱི་ནམ་མཁའ་ལ་ཡ་ཨ་ནི་ད་ཨ་ནི་ཅིག་ག་རེ་རེད། ཅིག་སྤྲིན་དཀར་པོ་ཅིག་ཡིད་དུ་འོང་བ་དེ་འདྲ་ཡོད་པ་བྱས། ཨ་ནི་དེའི་ཐོག་ལ་ཡ་ཅིག་འཇའ་འོད་འཇའ་དང་འོད་མང་པོ་ཡོད་བསྡད་པ་ཅིག་འཇའ་འོད་ཀྱི་གུར་ཁང་རེད་པ། འཇའ་དང་འོད་ཀྱི་པའི་ག་རེ་ཞུ་ཅིག་ ག་རེ་ཟེར་ད་རི་མོ་ཡིད་དུ་འོང་བ་ཡོད་པ་བྱས། དེའི་གི་བར་དུ་དུ་བ་ན་ནི་མེ་ཏོག་གི་ཆར་ཅུང་ཟད་ཅུང་ཟད་བབས་ནས་ད་གང་ལྟར་ཅིག་ང་རང་ཚོའི་སེམས་ནང་ལོགས་ལ་དཔེ་ཧ་ཅང་གི་ད་ཅིག་ཡིད་དུ་འོང་བ་དང་ཧ་ཅང་གི་ཅིག་ལྟ་ན་ཉམས་དགའ་བ་དེ་འདྲའི་གི་ཚོར་སྣང་ཡོད་བསྡད་པ་ཅིག་ད་དེའི་གི་དེ་འདྲ་བའི་གི་ད་གང་ལྟར་ཅིག་ཁོར་ཡུག་རུ་དེ་འདྲ་ཅིག་གི་དཀྱིལ་དེ་ལ་ཡ། ཨ་ནི་སོ་སོ་རྩ་བའི་བླ་མ་དང་དབྱེར་མ་མཆིས་པའི་འཕགས་པ་སྤྱན་རས་གཟིགས་དེ་བཞུགས་ཡོད་སྙམ་པའི་མོས་པ་བྱས། ད་སོ་སོའི་རྩ་བའི་བླ་མ་དང་དབྱེར་མེད་པ། ད་དེ་འདྲ་བའི་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་ད་ཅིག་གང་ཟག་གཅིག་ཕ་གིའི་མི་གཅིག་ཕ་གིར་བསྡད་བསྡད་པའི་བཟོ་འདྲ་ཅིག་མ་ཡིན་པ། ད་དེ་མཆོག་གསུམ་ཀུན་འདུས་ཀྱི་ངོ་བོ་བསམ་པ་ལ་ད་ཅིག་སངས་རྒྱས་ཅིག་ཕྱོགས་བཅུ་ན་ཡོད་པའི་སངས་རྒྱས་ཐམས་ཅད་དང་བྱང་ཆུབ་སེམས་དཔའ་ཐམས་ཅད་གང་ག་ལོ་ད་གང་ལྟར་ཅིག་མི་གཅིག་གི་རྣམ་པ་བྱས་ནས་མི་གཅིག་གི་རྣམ་པ་ལ་ཕར་བྱང་ཆུབ་སེམས་དཔའ་གཅིག་གི་རྣམ་པ་ལ་ཕར་སྤྲུལ་ནས། མཐོང་རྒྱུ་དེ་བྱང་ཆུབ་སེམས་དཔའ་གཅིག་མ་གཏོགས་མཇལ་ཡག་ཕར་མཇལ་ཡག་དེ་བྱང་ཆུབ་སེམས་དཔའ་གཅིག་མ་གཏོགས་མཇལ་གྱི་ཡོད་མ་རེད། དེ་ཡིན་པས་ན་ཡང་ད་ཁོ་སྤྲུལ་པ་ཕྱོགས་བཅུའི་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་གཅིག་ཏུ་བསྡུས་ནས་ད་གང་ཟག་བྱང་ཆུབ་སེམས་དཔའ་གཅིག་གི་རྣམ་པ་ལ་ཕར་སྤྲུལ་བསྡད་པའི་བཟོ་འདྲ་དེ་འདྲ་ཅིག་ཡོད་བསམ་པ་བྱས། ད་དེའི་མདུན་དེ་ལ་ཡང་ཨ་ནི་སོ་སོ་ད་སོ་སོ་དེའི་མདུན་དེ་ལ་ཡང་ཡོད་པ་བྱས། ཨ་ནི་ཁོང་གི་གཟིགས་ས་དེ་ལ་སོ་སོ་ཡོད་པ་བྱས། ད་སོ་སོ་ལ་ཡང་ད་སོ་སོའི་གི་ད་འཁྲིས་ལ་ཡང་ད་སོ་དེ་ཡང་སོ་སོ་གཅིག་པུ་མ་ཡིན་པ། ད་ཅིག་སོ་སོའི་གི་དཔེར་ན་ཅིག་མི་ཚེའི་ནང་ལོགས་ལ་ཡིན་པས་ན་ཡང་ད་ཅིག་སོ་སོ་གི་དགའ་བའི་གི་སྙིང་ཉེ་བའི་གི་ཨ་ནི་ད་ཅིག་མི་མང་པོ་ཅིག་ཡོད་རེད། ཡང་ཅིག་སོ་སོའི་མི་དགའ་བ་སོ་སོའི་ཅིག་སྐྱུག་བྲོ་བའི་གི་མི་མང་པོ་ཅིག་ཡོད་རེད། ད་ག་ནང་སོ་སོ་དང་འབྲེལ་བ་ཞེ་དྲག་མེད་བསྡད་ཀྱང་དེ་འདྲའི་གི་མི་ག་ཚོད་དགོས་ཀྱི་ཡོད་རེད། དེ་འདྲའི་གི་མི་དེ་གི་དེ་ཚང་མ་ལོ། སོ་སོ་དང་མཉམ་དུ་ཡོད་བསམ་པ་བྱས། ད་དེ་གི་དེ་ཚང་མ་ང་ཚོ་ཚང་མ་ལོ་ད་རེས་ག་རེ་ཞུ་བ་ཅིག་དགྲ་གཉེན་གྱི་དབྱེ་བ་མེད་པ་དགྲ་གཉེན་བར་མའི་དབྱེ་བ་མེད་པ་ང་ཚོ་ཚང་མ་ལོ་ཅིག་བས་ག་རེ་ཞུ་བ་པར་ཊི་འདྲ་བྱས་ཅིག་གཅིག་ཏུ་འཛོམས་བྱས་ང་ཚོ་ཚང་མ་ལོ་ད་གང་ལྟར་ང་ཚོ་ཚང་མ་ལོ་ག་རེ་ཞུ་ཟེར་ན། འཚོ་བའི་གི་ནང་ལོགས་ལ་ང་ཚོ་ཕན་ཚུན་དེ་འདྲའི་འབྲེལ་བ་ཡག་པོ་མེད་པ་དང་ཡང་ན་འབྲེལ་བ་མེད་པ་དེ་འདྲ་ཡིན་པ་ཡིན་ན་ཡང་ད་དངོས་ཡོད་གནས་ཚུལ་ཐོག་ལ་ཡང་ང་ཚོ་ཚང་མ་ལོ་ཅིག་བདེ་བ་ལྡན་འདོད་ཡོད་པ་སྡུག་བསྔལ་བྲལ་འདོད་ཡོད་པ་གཅིག་པ་ཡིན་དུས་ཙང་དེའི་ཆ་ནས་ད་ང་ཚོ་ཚང་མ་གཅིག་པ་རེད། གཅིག་པ་ཡིན་དུས་ཙང་ང་ཚོ་ཚང་མ་ད་རེས་ད་ཅིག་པར་ཊི་འདྲ་པོ་གཅིག་ཡིན་བསམ་པ་རུ་བྱས་བྱས་འོག་ལ་ཡང་ཡོད་ང་ཚོ་ཚང་མ་མཉམ་དུ་ཡོད་པ་ཅིག་དེ་འདྲ་ཅིག་མོས་པ་བྱས། དེ་མོས་པ་བྱས་ནས་དེ་ནས་ང་ཚོ་ཚང་མ་ད་ང་གཅིག་པོ་རེད་མི་འདུག་ང་ཚོ་ཚང་མ་ཨ་ནི་སྡུག་བསྔལ་ལས་ཐར་དགོས་འདུག་ང་ཚོ་ཚང་མ་བདེ་བ་ཐོབ་དགོས་འདུག་དེ་ནས་དེ་ཐོབ་པར་བྱེད་པའི་གི་ནུས་པ་འདྲ་ཟེར་ན་འདྲ་འདུག་ད་དེ་ཐོབ་པར་བྱེད་པའི་གི་སྟོབས་ཤུགས་རུ་དེ་ཨ་ནི་ཁྱེད་རང་ང་ལ་གནང་རོགས་གྱིས། བླ་མ་སྤྱན་རས་གཟིགས་ཁྱོད་རང་གིས་ང་ལ་གནང་རོགས་གྱིས་ཟེར་བ་དེ་འདྲ་ཅིག་གི་ག་རེ་སྤྱན་རས་གཟིགས་ལ་ཡ་པའི་རེ་བ་འདྲ་མ་སོར་པའི་རེ་བ་100%་པའི་རེ་བ་དེ་བརྒྱབ་བྱས། ཨ་ནི་དེ་ལས་པའི་ང་ཚོའི་གི་ག་རེ་ཞུ་བ་ད། ག་རེ་ཞུ་ད། བརྒྱབ་པའི་ཐོག་ནས་དེ་ནི་སྐྱབས་འགྲོ་དེ་འདོན་དགོས་རེད། ད་འདིའི་སྐབས་ལ་ཡ། ད་ཝི་ཇུ་ལའི་ཛེ་ཤན་ལབ་ཡོང་དུས་ཁ་ཤས་ཝི་ཇུ་ལའི་ཛེ་བྱེད་མི་ཐུབ་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་ཟེར། མི་ཁ་ཤས་ཀྱི་རང་བཞིན་གྱི་སྐོར་གཟུགས་པོའི་གྲུབ་ཆའི་ཐོག་ནས། ད་ཅིག་དམིགས་པ་བྱེད་འོར་རེད། ད་ཅིག་འདི་འདྲ་ཅིག་ཝི་ཇུ་ལའི་ཛེ་ཤན་ཨི་མེ་ཇི་ནེ་ཤན་བྱེད་ཤོག་ལབ་ན་བྱེད་ཡ་མེད་བསྡད་མཁན་དེ་འདྲ་ཡོང་བསྡད་འདུག་ག་ད་ཁ་ཤས་བྱེད་ཡ་ཡོད་བསྡད་མཁན་དེ་ཚོས་ད་དེ་ཅིག་དེ་ལྕགས་ཟིན་པོ་རུ་ལམ་སང་དེ་ཅིག་བཟོ་ལྟ་འདྲ་པོ་དེ་དོད་རོགས་མ་བྱས་ནས་དཀའ་ངལ་ཡོང་གི་འདུག་ག་ད་ཡིན་ན་ངའི་བསམ་པར་གཙོ་བོ་དེ་བཟོ་ལྟ་དེ་ག་འདྲ་ཅིག་ཆགས་མ་ཡ་དེ་གཙོ་བོ་མ་ཡིན་པས། གཙོ་བོ་དེ་སེམས་ཀྱི་ཚོར་སྣང་འདྲ་པོ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་གང་ལྟར་ཅིག་ཕ་གིའི་ཅིག་ག་རེ་ཞུ་ཅིག་སོ་སོ་དེ་ཅིག་བླ་མ་སྤྱན་རས་གཟིགས་དེ་ཕ་གིའི་ཅིག་ཐག་ཉེ་པོ་རུ་ཅིག་ཕ་གསོན་པོ་རུ་ཅིག་ཁོ་རང་ཡོད་བསམ་པ་རུ་ཅིག་བྱས། ཁོ་རང་དེ་སྐུ་མདོག་ཆ་ལུགས་དང་དེ་གའི་དེ་མང་པོ་ཞེ་པོ་ཅིག་བསམ་བློ་བཏང་མ་ཐུབ་པ་ཡིན་ནའི་ད་གང་ལྟར་འདི་ཅིག་ཡོད་བསམ་པ་རུ་བྱས། ཨ་ནི་ཅིག་སོ་སོའི་འཁྲིས་ལ་ཡ་ད་ཅིག་ང་ཚོ་ཚང་མ་ལོ་ཅིག་གང་ལྟར་ཅིག་ཚོར་བ་ཆེན་པོའི་ཐོག་ནས་ད་གང་ལྟར་ང་ཚོ་ཚང་མ་ལོ་དགྲ་གཉེན་བར་མའི་སེམས་ཅན་ཐམས་ཅད་ལ་ད་ད་རེས་ང་ཚོ་ཚང་མ་ལོ་ཅིག་དགྲ་གཉེན་གྱི་དབྱེ་བ་མེད་པ་ཚང་མ་ལོ་མཉམ་དུ་འཛོམས་བྱས། ཨ་ནི་ད་ག་རེ་ཞུ་ཅིག་ང་ཚོའི་མངོན་འདོད་ག་རེ་ཡིན་པ་དེ་དཔེ་མཉམ་དུ་ཕར་ག་རེ་ཞུ་ཅིག་པ་རེད། འདོད་པ་ག་རེ་ཡོད་པ་དེ་མཉམ་དུ་ཕར་སྟོན་བྱས། ད་སྤྱན་རས་གཟིགས་ཀྱི་སྐུ་མདུན་དེ་ལ་ང་ཚོ་ཚང་མའི་གི་འདོད་པ་ག་རེ་གཅིག་གཅིག་ཡོད་རེད། ང་ཚོ་ཞེ་འདོད་གཅིག་ཡོད་རེད། དེ་ག་རེ་ཟེར་ན་བདེ་བ་ཐོབ་ཡག་རེད། སྡུག་བསྔལ་བྲལ་ཡག་རེད། དེ་ནས་ཡིན་དུས་ད་དེ་ལ་འདོད་པ་མཐུན་པའི་ཐོག་ནས་ང་ཚོས་ད་ཅིག་གསོལ་བ་ཅིག་བཏབ་གི་ཡིན་བསམ་བསམ་རེད། དེ་འདྲ་གཅིག་གི་གང་ལྟར་ཅིག་ག་རེ་ཞུ་རེད། མོས་པ་ཆེན་པོའི་ཐོག་ནས་ཨ་ནི་ད་སྐྱབས་འགྲོ་བྱེད་དགོས་པ་རེད། ད་སྐྱབས་འགྲོ་དེ་ལ་ཡང་ད་ནམ་རྒྱུན་སྐྱབས་འགྲོ་དེ་སངས་རྒྱས་ཆོས་ཚོགས་ མ་ཟེར་མ་རེད། ད་ཅིག་ཡོངས་གྲགས་ཀྱི་ཅིག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་ཡ་དེ། ད་དེ་གསུང་གི་ཡོད་རེད། ད་ཡོངས་གྲགས་ལ་ཡ། ད་དེ་ཕལ་ཆེར་མང་ཆེ་གིས་དེ་ཡག་པོ་ཅིག་མཁྱེན་གྱི་རེད་བསམ་དྲན་གྱི་འདུག་ད་དེ་གསུངས་ན་འགྲིག་གི་རེད། ཡང་གྲུབ་ཆེན་ལྕགས་ཟམ་པའི་གི་ཐུན་མོང་མ་ཡིན་པའི་གི་དེ་ནི་ཡང་སྐྱབས་འགྲོ། ལྕགས་ཟམ་ལུགས་ཀྱི་སྐྱབས་འགྲོ། ད་དེ་འདྲ་ཅིག་ཡོང་བསྡད་ཡོད་རེད། ད་དེ་གསུངས་ནས་འགྲིག་གི་ཡོད་རེད། ད་གང་ལྟར་ག་རེ་རེད་ཅིག་ཚིག་ལ་ཁྱད་པར་ཡོད་མ་རེད། དོན་དག་རྡོག་རྡོག་དེ་གང་ལྟར་བསམ་བློ་གཏོང་སྟངས་དེ་ལ་ད་ག་རེ་རེད་ཅིག་བསམ་བློ་གཏོང་སྟངས་དེ་ལ་གནད་འགག་ཆེ་ཤོས་རུ་ཆགས་བསྡད་ཡ་ཅིག་ད་དཔེར་ན། སངས་རྒྱས་ཆོས་ཚོགས་མ་འདྲ་བ་ཅིག་ཆ་བཞག་པ་ཡིན་ན། ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སངས་རྒྱས་དང་བྱང་ཆུབ་ད་ལྷག་པར་དུ་ཚོགས་ཀྱི་མཆོག་ཟེར་ལབ་དགོས་ཡ་དེ་ད་དམིགས་བསལ་དུ་ད་ཅིག་ཁོ་རང་ག་རེ་ཟེར་བྱང་ཆུབ་སེམས་དཔའ་དེ་ཚོར་གོ་དགོས་རེད་པ། སྐབས་དེ་དེང་གི་ད་ཅིག་དགེ་འདུན་དེ་བྱང་ཆུབ་སེམས་དཔའ་དེ་ཚོར་གོ་དགོས་རེད། ད་དེ་ཚོ་ཅིག་དམིགས་བསལ་དེ་དབྱེ་བ་ཤེས་ནས་འགྲིག་འདུག་དབྱེ་བ་མ་ཤེས་ནས་འགྲིག་འདུག་ད་གང་ལྟར་དཀོན་མཆོག་གསུམ་ལ་ཡང་ངས་ཀྱི་དེ་ནི་བས། འདི་ནས་བས་བྱང་ཆུབ་མ་ཐོབ་ཀྱི་བར་དུ་སངས་རྒྱས་མ་ཐོབ་ཀྱི་བར་དུ་ཚེ་རབས་ནས་ཚེ་རབས་ལ་བས་སྐྱབས་སུ་འགྲོ་གི་ཡིན། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། བདག་གིས་ད་ལྟ་ཅིག་སྦྱིན་པ་དང་སྦྱིན་པ་གཏོང་ཡག་དང་ཚུལ་ཁྲིམས་སྲུང་བ་ལ་སོགས་པའི་དགེ་བ་སྣ་གཅིག་མ་གཏོགས་མ་བྱས་པ་ཡིན་ན་ཡང་དེ་བྱེད་ཡག་དེ། དམིགས་ཡུལ་དེ་འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ། ད་གང་ལྟར་ག་རེ་ཟེར། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་བྱེད་ཀྱི་ཡོད་བསམ་པ་རེད། དེ་འདྲ་ཅིག་གིས་ཁོ་རང་སེམས་བསྐྱེད་ཀྱི་རྩིས་ཟིན་པའི་ཐོག་ནས་བྱེད་དགོས་ཡ་ཅིག་དེ་འདྲ་རེད་གསུངས། དེ་འདྲ་ཡིན་པའི་དུས་ཙང་ནས་ད་དེ་འདྲའི་གི་ཐོག་ནས་གང་ལྟར་ཅིག་ཁོ་རང་སྐྱབས་འགྲོ་དེ་ཚར་གསུམ་འདོན་ནས་འགྲིག་གི་ཡོད་རེད། ཚར་གཅིག་འདོན་ནས་འགྲིག་གི་ཡོད་རེད། ད་གང་ལྟར་དེ་སོ་སོའི་གི་དུས་ཚོད་ཁོམ་ལྕོགས་དང་སོ་སོའི་གི་ཅིག་སེམས་ཀྱི་ཚོར་སྣང་ག་འདྲ་ཅིག་ཡོང་མིན་ད་དེ་ལ་རག་ལུས་པ་རེད། གང་ལྟར་སྐྱབས་འགྲོ་བྱས། སྐྱབས་འགྲོ་བྱས་ནས་ཨ་ནི་སེམས་བསྐྱེད་བྱས་ཚར་བའི་རྗེས་ལ་ཡང་ད་བདག་དང་སེམས་ཅན་ཐམས་ཅད་ཐུགས་རྗེ་ཆེན་པོའི་སྐྱབས་འོག་ཏུ་ཚུད་ཡོད་སྙམ་པའི་གི་དེ་ནི་ངེས་ཤེས་བརྟན་པོ་བྱས། ད་གང་ལྟར་ད་དངོས་གནས་དྲང་གནས་འདུག་སེ་ཕར་ཁོང་ལ་བརྒྱ་ཆ་100་བློས་འགེལ་བྱས་ཚར་དུས་ཙང་ཨ་ནི་ད་འཕགས་པ་སྤྱན་རས་གཟིགས་ཀྱིས་ད་ང་ཚོ་བས་ག་རེ་ཟེར་བརྒྱ་ཆ་100་ཁོང་གིས་བས་ཅིག་ག་རེ་ཟེར་ཅིག་ཁེར་ཟེར་བ་འདི་ན་འགྲིག་གི་འདུག་ཁོ་རང་གིས་བས་ད་ག་རེ་ཟེར་ད་ཅིག་བདག་པོ་རུ་བརྒྱབ་སོང་བསམ་པ་དང་ཁོ་རང་གིས་བས་དངོས་གནས་ཡག་པོ་ཅིག་བྱེད་ཀྱི་རེད་བསམ་པ་རུ་ཅིག་དེ་འདྲ་ཅིག་གིས་བས་ག་རེ་ཟེར་བློ་བདེ་པོ་ཅིག་དང་ཡིད་ཆེས་བརྟན་པོ་ཅིག་རྙེད་ཡག་ཅིག་ད་གང་ལྟར་དེ་འདྲ་ཅིག་ཁོ་རང་ད་ཡག་པོ་ཅིག་ཆགས་སོང་བསམ་པ་དེ་འདྲ་ཅིག་གིས་སོ་སོའི་བརྟན་པོ་ཨེ་རྙེད་བལྟ་དགོས་རེད། དེ་གཅིག་རེད། ད་དེ་གི་ཐོག་ནས་སྐྱབས་འགྲོ་དེ་དེ་འདྲ་བྱས། ཨ་ནི་ད་ནང་བཞིན་གྱི་ད་དེའི་ཐོག་ནས་སྐྱབས་འགྲོ་དེ་ཕྱིན་ཚར་བ། ད་དེའི་གཞུག་གུ་དེ་ལ་ཡ། འོ་རེད། ད་དེ་ངས་འདི་ཞུ་ཡ་བྱས་ས། ད་དེ་གི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་དེ་གི་སྐྱབས་འགྲོ་དེ་གི་བསམ་བློ་གཏོང་སྟངས་དེ་དེ་འདྲ་ཅིག་བྱས། ད་དེ་ནས། སེམས་བསྐྱེད་སྐོར་བསམ་བློ་བཏང་དུས་ཙང་ནས་ཁོ་རང་དབྱེ་བ་ཕྱེ་ནས་བསམ་བློ་བཏང་པ་ཡིན་མིན་ན། ད་ད་གིན་སྐྱབས་འགྲོ་བྱེད་དུས་ཙང་ནས་གཙོ་བོ་དེ་བསམ་བློ་གཏོང་ས་རུ་མདུན་གྱི་ནམ་མཁའ་ལ་ཡོད་པའི་འཕགས་པ་སྤྱན་རས་གཟིགས་དེ་ལ་གཙོ་བོ་དམིགས་པ་དེ་ལ་གཏད། ད་དེ་ནས་སེམས་བསྐྱེད་ཀྱི་བསམ་བློ་བཏང་ཡོང་དུས་ཙང་ནས་ད་སོ་སོའི་གི་མདུན་ལ་ཡོད་པ་ཟེར་ན་འདྲ་འདུག་སོ་སོའི་གི་ད་ལྟ་ཅིག་གཡས་གཡོན་དུ་ཡོད་པའི་ཨ་ནི་སེམས་ཅན་ཐམས་ཅད་དེ་ལ་ཡང་དམིགས་པ་གཙོ་བོ་གཏད་བྱས། དེ་གི་དེ་ལ་ཡང་མར་བསམ་བློ་བཏང་བྱས། ད་འདི་གའི་དེ་སེམས་ཅན་ཐམས་ཅད་ག་རེ་ཞུ་དགོས་རེད་ད་ཅིག་ད་ཕ་མ་མ་གྱུར་པ་གཅིག་ཀྱང་མེད་བསམ་བློ་བཏང་ན་འགྲིག་གི་འདུག་ད་དེ་ཡང་མཚམས་དེ་བསམ་བློ་གཏོང་བར་བྱེད་པ་ལ་ཡང་ཁོ་ཅིག་ག་རེ་ཞུ་དགོས་རེད། ཅིག་སྐྱེ་བ་སྔ་ཕྱི་ཡིད་ཆེས་དགོས་པ་རེད། ད་དེ་རྙོག་དྲ་ཚ་པོ་ཞིག་ཡོད་རེད། ད་དེ་ལྟར་མ་བྱུང་ན་ཡང་གང་ལྟར་བདེ་བ་སྒྲུབ་འདོད་ཡོད་པ། སྡུག་བསྔལ་སྤོང་འདོད་ཡོད་པ་ཤ་སྟག་རེད། དེ་ལ་ཁྱད་པར་ཡོད་མ་རེད། དེའི་ཆ་ནས་ཚང་མ་ལོ་གཅིག་པ་རེད། ཡིན་ན་ཡང་བདེ་བ་སྤོང་འདོད་ཡོད་རེད་དེ་བདེ་བའི་རྒྱུ་སྒྲུབ་མ་ཤེས། དེའི་སྟེང་དུ་སྒྲུབ་མ་ཤེས་པའི་སྟེང་དུ་ཨ་ནི་སྡུག་བསྔལ་གྱི་རྒྱུ་འབའ་ཞིག་བསགས། སྡུག་བསྔལ་གྱི་རྒྱུ་ཤ་སྟག་བསགས་ནས། སྡུག་བསྔལ་ཡོང་ཡག་གི་རྒྱུ་རྐྱང་རྐྱང་བསགས་ནས་བསྡད་དུས་ཙང་ནས་ད་འབྲས་བུ་དེ་ག་རེ་ཡོང་གི་རེད་ཟེར་ན་འབྲས་བུ་སྡུག་བསྔལ་མ་གཏོགས་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་འདི་གི་དེ་ཅིག་ག་རེ་ཞུ་རེད། ཐམས་ཅད་ད་རང་གཙོ་བོར་གྱུར་པའི་གི་ད་གང་ལྟར་སེམས་ཅན་ཐམས་ཅད་དེ་བླ་ན་མེད་པའི་གི་ད་གང་ལྟར་བདེ་བ་ཟེར་ན་འདྲ་འདུག་བདེ་བ་མཆོག་ཏུ་གྱུར་པ། གནས་སྐབས་ང་ཚོས་ཅིག་ག་རེ་ཞུ་རེད་ཅིག་དཔེར་ན་ད་ག་རེ་ཞུ་ད། ཅིག་མིང་སྙན་གྲགས་ཡོང་ཡ་འདྲ་པོ་དང་། དེ་ནས་བཟའ་བཏུང་ལོངས་སྤྱོད་འབེལ་པོ་ཡོང་ཡ་འདྲ་པོ་དང་། ད་ག་ནང་བཞིན་གྱི་རྒྱུ་དཔལ་འབྱོར་ཡོང་ཡ་འདྲ་པོ་དེ་འདྲས་ཀྱི་བདེ་བ་ཙམ་དོན་དུ་གཉེར་བ་མ་ཡིན་པ། མཐར་ཐུག་གི་བདེ་བ་བདེ་བ་མཆོག་ཏུ་གྱུར་པ། འགྱུར་བ་མེད་པའི་ད་ཅིག་བདེ་བ་དེ་འདྲས་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་ངེས་པར་དུ་དགོས་ཀྱི་འདུག་དེ་མ་ཐོབ་པ་ཡིན་ན་ད་འདི་འདྲས་བྱས་བྱས་ད་གང་ལྟར་ག་རེ་ཞུ་བ་ཅིག་པའི་ཅིག་སྡུག་བསྔལ་གྱི་རྒྱུ་ཁོ་ན་ལོངས་སྤྱད་ཅིག་ག་རེ་ཞུ་བ་བསྡད་པ་ཡིན་ན་ཨ་ནི་ཆོག་མི་འདུག་དེ་ནས་ཡིན་པས་དེ་ལྟ་བུའི་གི་ད་གང་ལྟར་ཅིག་བདེ་བ་མཆོག་ཏུ་གྱུར་པ་ཐོབ་ཡག་གི་དེ་ཅིག་ཐོབ་ན། ཅིག་སེམས་ཅན་ཐམས་ཅད་ལ་ཐོབ་ན། གང་དྲག་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་གི་བསམ་བློ་འདི་ང་རང་ལ་འདུག་སྟེ། ཡིན་ན་ཡང་ད་དེ་འདྲ་གི་ད་གང་དྲག་ཅི་དྲག་བསམ་བསྡད་ཡ་མ་གཏོགས། དེ་ལས་ཅིག་གར་ཐོན་ཐུབ་ཡག་གི་ནུས་པ་རུ་མི་འདུག་སོ་སོ་ལ་ད་ལྟ། མེད་པ་ཡིན་དུས་ཙང་ད་ན་འཕགས་པ་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་ཟབ་མོ་དེ་ཉམས་སུ་བླངས་ནས། འཕགས་པ་སྤྱན་རས་གཟིགས་ལ་དཔེ་སློབ་སྦྱོང་རུ་བྱས་བྱས། འཕགས་པ་སྤྱན་རས་གཟིགས་ཀྱི་ད་གང་ལྟར་ཉམས་ལེན་ད་གིན་གོང་དུ་ཞུས་པ་ནང་བཞིན་བྱམས་པ་དང་སྙིང་རྗེའི་གི་ཉམས་ལེན་དེ་དཔེ་སོ་སོའི་གི་ད་ད་ལྟ་དཔེ་ལག་ལེན་བསྟར་བྱས་དེ་ཉམས་སུ་ལེན་གྱི་ཡིན། དེ་ནས་ག་རེ་ཞུ་ཉམས་སུ་ལེན་ནས་འཕགས་པ་སྤྱན་རས་གཟིགས་ནང་བཞིན་ཅིག་ཡོང་ཡག་གི་འབད་རྩོལ་བྱེད་ཀྱི་ཡིན་བསམ་པ་འདྲ་པོ་ཅིག་དེ་འདྲ་ཅིག་གི་མོས་པ་དྲག་པོའི་གི་དེ་འདྲའི་གི་ཐོག་ནས་ད་གང་ལྟར་ག་རེ་ཞུ་རེད་ད། སེམས་བསྐྱེད་བྱེད་དགོས་རེད། དེ་ནས་ཡིན་དུས་ཙང་ནས་ད་དེ་སེམས་བསྐྱེད་དེ་འདྲ་བྱས་ནས་བདག་གིས་ད་སྒོམ་བཟླས་བགྱིས་པའི་བསོད་ནམས་ཀྱིས། ད་སྐབས་འདི་ལ་ཡང་ཁོ་རང་ག་རེ་ཞུ་ད་སྦྱིན་སོགས་མ་ལབ་བྱས་དམིགས་བསལ་གྱི་སྐབས་འདི་ལ་གོ་བ་བླང་བདེ་བའི་ཆེད་དུ་ཨ་ནི་བདག་གིས་སྒོམ་བཟླས་བགྱིས་པའི་བསོད་ནམས་ཀྱིས། འདི་སྐབས་འདི་གི་སྤྱན་རས་གཟིགས་ཀྱི་སྐུ་སྒོམ་ཡག་དང་དེ་ནང་ལ་གཟུངས་སྔགས་བཟླ་ཡག་ལ་སོགས་པ་དེ་འདྲས་ཀྱི་བགྱིས་པའི་བསོད་ནམས་འདི་ལ་བརྟེན་ནས་བསོད་ནམས་ཀྱིས་འགྲོ་ལ་ཕན་པའི་ཆེད་དུ་སངས་རྒྱས་གོ་འཕང་ག་རེ་ཞུ་ད་ཅེ། སངས་རྒྱས་གོ་འཕང་སྒྲུབ་ཀྱི་ཡིན་བསམ་པ་འདྲ་པོ་ཅིག་ད་དེ་འདྲས་ཅིག་ཁོ་རང་དེ་སེམས་བསྐྱེད་ཀྱི་ཚིག་དེ་ཕར་ཁ་ནས་སྐྱོར། དེ་ཡང་དེ་ཁ་ནས་ཚིག་ཁ་ཤས་སྐྱོར་ན་འགྲིག་གི་འདུག་གང་ལྟར་ད་གཙོ་བོ་དེ་སོ་སོའི་དུས་ཚོད་དང་ཁོམ་ལྕོགས་ལ་ལྟ་ཡག་རེད། དེ་ནས་ད་དེ་འདྲ་བའི་སྐྱབས་འགྲོ་དེ་ཡང་བྱས་སེམས་བསྐྱེད་དེ་ཡང་བྱས་ཚར་བའི་གཞུག་གུ་ལ་ཡ། དེ་ནས་བསམ་བློ་བཏང་སྟངས་ག་འདྲས་སེ་བཏང་དགོས་རེད་ཟེར་ལབ་པ་ཡིན་ན། ཨ་ནི་མདུན་གྱི་ནམ་མཁའ་ལ་ཡོད་པའི་འཕགས་པ་སྤྱན་རས་གཟིགས་ད་གིན་ཅིག་སྒོམ་ཡོད་རེད་ད་ཅིག་བཞུགས་ཡོད་བསམ་པ་འདྲ་པོ་ཅིག་ད་དེ་དེའི་སྐུ་ལས་འོད་ཟེར་མང་པོ་འཕྲོས། དེའི་སྐུ་ལས་དཔེ་འོད་ཟེར་དཔེ་ག་རེ་ཞུ་བ་དེ་ཅིག་ཡིད་དུ་འོང་བ། དེ་ནས་དཔེ་ཅིག་ཤིན་ཏུ་གསལ་བའི་གི་ད་འོད་ཟེར་མང་པོ་ཞིག་འཕྲོས། འོད་ཟེར་དེ་དག་ཐམས་ཅད་བདག་དང་སེམས་ཅན་ཐམས་ཅད་ཚང་མ་ལོ་ལ་ཡང་ད་འོད་ཟེར་དེ་ཕོག་འོད་ཟེར་དེ་གིས་རིག་པར་བྱས། འོད་ཟེར་དེ་གིས་རིག་པ་ཕོག་པ་ཙམ་གྱིས། དེ་ནས་ཅིག་སེམས་ཅན་ཐམས་ཅད་ཀྱི་སྡིག་པ་དང་སྡུག་བསྔལ་ཐམས་ཅད་དག་སོང་། སྡིག་པ་དང་ད་ག་ནང་བཞིན་གྱི་ཅིག་མ་བདེ་བ་ཐམས་ཅད་མེད་པ་ཆགས་སོང་། བདེ་བ་དང་ལྡན་པ་བྱས་སོང་བསམ་པ་འདྲ་པོ་དེ་འདྲ་ཅིག་ད་གང་ལྟར་ཡིད་ཆེས་རེད། ད་དེ་ཁོ་སོ་སོའི་གི་ད་གང་ལྟར་ག་རེ་ཞུ་ཅིག་སྤྲོ་བ་འཕེལ་ཡག་འདྲ་པོ་ཅིག་ཆེད་དུ། ལམ་སང་དེ་མེད་པ་ཆགས་ཀྱི་མ་རེད་པ། ཡིན་ན་ཡང་ད་གང་ལྟར་ཅིག་སོ་སོའི་གི་ད་དཔེར་ན་མཚམས་མཚམས་ང་ཚོ་སེམས་པ་སྐྱོ་བོ་ཡོད་པའི་སྐབས་དུ་སེམས་པ་སྐྱོ་བོ་ཡོད་པའི་གནས་ཚུལ་མང་པོ་བསམ་བློ་གཏང་གི་རེད་བ། སེམས་པ་སྐྱིད་པོ་ཡོད་པའི་སྐབས་ལ་ཁོ་སེམས་པ་སྐྱིད་པོ་ཡོད་པའི་གནས་ཚུལ་མང་པོ་བསམ་བློ་གཏང་གི་རེད། གང་ལྟར་ང་ཚོ་ནམ་རྒྱུན་འདི་འདྲའི་ཅིག་ཁོ་རང་ཅིག་ག་རེ་ཞུ་རྣམ་རྟོག་མང་པོ་བྱེད་ཡ་ཁོ་རང་ག་རེ་ཞུ་བསམ་བློ་འདི་འདྲ་ཅིག་བཏང་ཡ་ཡོང་གི་ཡོད་རེད་བ། ད་ད་ག་ནང་དེ་ཡིན་པའི་དེ་ག་ནང་བཞིན་བྱས་བྱས་ད་སོ་སོ་སྤྲོ་བ་འཕེལ་ཡ་ཆེད་དུ་འདི་འདྲའི་བསམ་བློ་བཏང་། མཐའ་མ་དེ་ལ་ཡ་འཕགས་པ་སྤྱན་རས་གཟིགས་དེ་ཡང་དཔེ་འོད་ཀྱི་རང་བཞིན་རུ་ཆགས་བྱས་དེ་སོ་སོ་ལ་ཐིམ། སོ་སོ་ལ་ཐིམ་ནས། ཨ་ནི་སོ་སོའི་གི་ག་རེ་ཞུ་བ་ད་ཅིག་ལུས་ངག་ཡིད་གསུམ་ཐམས་ཅད་དཔེ་ལུས་ངག་ཡིད་གསུམ་གྱི་དྲི་མ་ཟེར་ན་འདྲ་འདུག་ལུས་ངག་ཡིད་གསུམ་གྱི་མ་དག་པ། ཨ་ནི་ཅིག་ག་རེ་ཞུ་ཅིག་ཕན་ཐོགས་མེད་པ་དེ་གི་དེ་ཚང་མ་ལ་མེད་པ་ཆགས། སོ་སོའི་ལུས་ངག་ཡིད་གསུམ་ལ་ནུས་པ་དང་ལྡན་པ། དེ་ནས་ད་ནི་སོ་སོའི་ལུས་ངག་ཡིད་གསུམ་དེ་དཔེ་ག་རེ་ཞུ་བ་ད་ཅིག་གཞན་དོན་བྱེད་པའི་ནུས་པ་ཤུགས་ཆེན་པོ་ཡོད་དེ་ངས་དེ་འདྲ་ཅིག་ཆགས་སོང་སྙམ་པའི་མོས་པ་བྱ། ད་དེ་འདྲ་ཅིག་མཛད་ཡ་རེད་ཤག་དེ་གི་གཙོ་བོ་སྐྱབས་འགྲོ་དང་སེམས་བསྐྱེད་ཀྱི། སྔོན་འགྲོ་སྐྱབས་འགྲོ་དང་སེམས་བསྐྱེད་ཀྱི། ད་གང་ལྟར་དམིགས་པ་བྱེད་སྟངས་ཟེར་ན་འདྲ་འདུག་ཉམས་ལེན་བྱེད་སྟངས་ར་དེ་འདྲ་ཅིག་རེད་ཤག་དེ་རིང་ད་དེ་རིང་འདི་ལ་ཡང་ད་ག་ཚོད་མཚམས་བཞག་ན་ཡག་ག་མེད་འགྲོ་བསམ་དྲན་གྱི་འདུག་ག་རེ་ཟེར་ན། སྤྱི་བཏང་གི་ད་མཛད་རིམ་ནང་ལོགས་བྱས་པ་ཡིན་མིན་ན། ཨ་ནི་ཆུ་ཚོད་2་གསུངས་ཡོད་རེད་བ། ད་ཡིན་མིན་ན་ད་ཆུ་ཚོད་2་དེ། ད་ནམ་རྒྱུན་ནས་ངས་ད་ཅིག་ཆུ་ཚོད་2་དེ་རིང་པོ་རུ་ཆགས་བསྡད་འདུག་བ། ཨ་ནི་སྐད་སྒྱུར་ལས་དཀའ་ངལ་ཡོད་རེད། ང་རང་དེ་བཤད་མཁན་ལས་ད་ཅིག་ཆུ་ཚོད་2་བཤད་དུས་ཙང་ནས་ད་བཤད་མཁན་ལ་དེ་དམིགས་བསལ་དཀའ་ངལ་གང་ཡོད་མ་ག་རེ་ཟེར་ན་ཁོ་རང་དེ་ བསམ་བློ་བཏང་བྱས་ད་ཁོ་རང་ཅིག་ག་རེ་བཤད་མ་ཐུབ་ནས་དེ་གི་སེམས་ཁྲལ་བྱས་བྱས་ཡོད་པ་ཡིན་དུས་དུས་ཚོད་ག་ཚོད་འགྲོ་གི་འདུག་ཧ་གོ་མ་རེད་པ། ད་ཡིན་ནའི་ཉན་མཁན་དེ་ཚོ་ཡང་མཚམས་སུ་ཁོ་དེ་དུས་ཚོད་མང་དྲགས་ན་དེ་ཚོ་ཡང་ཉོབ་སྲིད་ཀྱི་རེད་པ། དེ་རིང་ཡིན་དུས་ཙང་ངས་ནམ་རྒྱུན་རིང་པོ་ཞེ་དྲག་བཤད་ཡོད་མ་རེད། དེ་རིང་ཡིན་དུས་ཙང་ད་རིང་ཕལ་ཆེར་དེ་ག་ཚོད་ཞུས་ན་འགྲིག་གི་མེད་འགྲོ་བསམ་དྲན་གྱི་འདུག་ཨ་ནི་ཡང་བསྐྱར་ད་ད་རེས་ག་རེ་ཞུ་རེད། ད་ཊོ་རོན་ཊོ་ལ་ཡང་འགྲོ་ཡ་དེ་མཛད་རིམ་བྱས་པ་ནང་བཞིན་གྱི་ང་རང་དངོས་སུ་འགྲོ་ཐུབ་ཡོད་མ་རེད། དེ་ལ་ང་རང་ཡིན་ན་གནོང་འགྱོད་ཆེན་པོ་ཡོད། ད་ཡིན་པས་ནས་ཚང་མས་ཀྱི་ཅིག་ག་རེ་ཞུ་རེད། Understand ཟེར་ན་འདྲ་འདུག་ཚང་མས་ཀྱི་ཕལ་ཆེར་ག་རེ་ཞུ་རེད། ད་ཅིག་ངས་སྤྱིར་བཏང་ང་རང་གི་གཟུགས་པོའི་གནས་སྟངས་སོང་མ་རེད་པ། ད་དེ་ངས་དེ་ན་ནིང་ཨ་མི་རི་ཀ་ནས་སླེབས་ནས་ཕྱིན་ད་ལྟ་བར་དུ་ཡག་པོ་ཞེ་དྲག་རང་མི་འདུག་ད་སྡུག་ག་འགྲོ་དེ་གལ་ཡོད་མ་རེད། ན་ཚ་སྡུག་ག་འགྲོ་དེ་གལ་ཡོད་མ་རེད། ཡིན་ནའི་ཅིག་གཟུགས་པོ་དེ་སྐྱོ་པོ་རུ་ཆགས། ད་ནང་བཞིན་ཅིག་གི་བསམ་བློའི་ནང་ལོགས་ལ་ད་གང་ལྟར་ཅིག་གོ་ཅིག་བསམ་བློ་གཏོང་ཡ་རོ་སེམས་ཁྲལ་བྱེད་ཡ་རོ་མང་པོ་ཞིག་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་གཟུགས་པོ་ཁོའི་ཤུགས་ཞེ་དྲག་མེད་པ་ཅིག་བསམ། དེའི་སྒང་ལ་བསམ་པའི་ནང་ཅིག་སེམས་ཁྲལ་དང་ད་ནང་བཞིན་གྱི་པྲེ་ཤར་མང་པོ་ཅིག་ཡོད་པ་ཡིན་ན་དེ་གཉིས་བསྡོམས་ཡོང་དུས་ཙང་ད་དེ་དཀའ་ལས་ཁག་པོ་རུ་ཆགས་བསྡད་ཡ་རོ་ཞིག་འདུག་སེ་ཡོང་བསྡད་འདུག་དེ་འདྲ་ཡིན་དུས་ཙང་ན་ཅིག་ཚང་མས་ཀྱི་དེ་ལ་ཡང་བཟོད་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་ཨ་ནི་ང་ཚོ་དེ་ཅིག་དོ་དགོང་དགོང་དག་དེ་རིང་དགོང་དག་ཉིན་གུང་རྒྱབ་ལ་ཡིན་པས་ན་མུ་མཐུད་ནས་ད་ཞུ་ཆོག་གི་རེད། ཨ་ནི་ད་ནང་བཞིན་གྱི་དེ་རིང་དམིགས་བསལ་ཞུ་ཡ་ལ་ཡ་ཨ་ནི་ཉི་མ་མཐའ་མ་དེ་ལ་ཡ་འཕགས་པ་སྤྱན་རས་གཟིགས་ཀྱི་ད་དབང་བྱེད་ཡ་རུ་འདུག་སེ་ཡོད་རེད། མཛད་རིམ་ནང་ལོགས་ལ་ཡ། ད་དེ་ང་རང་དངོས་སུ་འགྲོ་མ་ཐུབ་དུས་ད་སྤྱན་རས་གཟིགས་དབང་དེ་འདུག་སེ་ལའིབ་ཝེབ་ཁ་སི་ཅིག་བྱས་ཡོང་ན་ད་དེ་ཅིག་ཁྱད་མཚར་པོ་འདྲ་པོ་ཅིག་ད་ག་རེ་ཞུ་ད་ག་རེ་ཞུ་ད། དངོས་གནས་བླ་མ་ནུས་པ་དང་ལྡན་པ་རུ་ཅིག་ཡིན་པ་ཡིན་ན། སློབ་མ་བླ་མ་མཚན་ལྡན་སློབ་མ་སྣོད་ལྡན་ཅིག་ཡིན་པ་ཡིན་ན་ཕལ་ཆེར་འགྲིག་བསྡད་མཁན་རུ་ཅིག་ད་ཡིན་པ་ཡིན་ན་ཡང་ད་དེང་སང་ཁོ་རང་དུས་སྙིགས་མ་ལྔ་བདོ་བའི་དུས་ཚོད་ཡིན་པ་ཡིན་དུས་ཙང་ད་འདྲ་མི་འདྲ་བྱེད་མཁན་རུ་མང་པོ་ཡོད་པ་ཡིན་དུས་ཙང་ད་ཡང་ངས་ཅིག་དེ་ཡར་ལའིབ་ཝེབ་ཁ་སི་བྱས་བྱས་པའི་དབང་བསྐུར་གྱི་ཡོད་ཟེར་ལབ། ཁྱེད་རང་ཚོ་ཕལ་ཆེར་ཡིན་མདོག་མདོག་བྱས། ངས་འདི་ཡིན་མདོག་མདོག་བྱས་ཅིག་ཏོག་ཙམ་ཅིག་འཁྲབ་བསྡད་མཁན་རུ་ཆགས་འགྲོ་ས་རེད། དེ་དབང་དེ་བྱེད་མི་དགོས་བྱས། ཡིན་པས་ནས་སྤྱན་རས་གཟིགས་ཀྱི་སྒོམ་ལུང་ཟེར་ཡ་ཅིག་ཡོང་གི་ཡོད་རེད། ད་དེ་དབང་འདྲ་པོ་ཅིག་རེད། དབང་བུམ་པ་མགོ་ལ་བཞག་ལ་སོགས་པ་དེ་འདྲ་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་དེ་སྤྱན་རས་གཟིགས་དེ་ག་རེ་ཞུ་རེད། ད་སྒྲུབ་ཐབས་དེ་ང་ཚོ་ཚང་མས་མཉམ་དུ་རྗེས་ཟློས་བྱེད་ཀྱི་རྗེས་ཟློས་བྱས། ཡང་རྗེས་ཟློས་བྱེད་ཀྱི་ཅིག་འགྲེལ་བཤད་རྒྱག་གི་རྒྱག་གི། ཡང་རྗེས་ཟློས་བྱེད་ཀྱི་ཅིག་འགྲེལ་བཤད་རྒྱག་གི་རྒྱག་གི་བྱས་ཅིག་ད་དེ་འདྲ་ཅིག་སྒོམ་ལུང་ཟེར་ཡ་ཅིག་ཡོང་གི་ཡོད། ད་དེ་ཅིག་བྱས་ན་ཡག་པོ་མེད་འགྲོ་བསམ་དྲན་སོང་། གཅིག་བྱས་ན་དབང་ལས་དེ་ཡག་ག་མེད་འགྲོ་བསམ་དྲན་འདུག་མཚམས་མཚམས་དབང་དེ་ད་ཁོ་འགྲེལ་བཤད་དེ་དབང་གི་འགྲེལ་བཤད་ཡང་དག་པ་རྒྱག་ལ་ཁོ་དུས་ཚོད་དགོས་ཀྱི་རེད། ད་དུས་ཚོད་མེད་པ་བྱས་ཨ་ནི་དབང་དེ་མགྱོགས་པོ་ཅིག་ཕར་འདོན་དེ་འདྲ་བྱེད་དུས་ཙང་ནས་ཞེ་དྲག་ཞེ་དྲག་ཅིག་ད་བྱིན་རླབས་ཟེར་ཡ་རུ་ཅིག་མིག་གིས་མཐོང་ཡ་མེད་པ་ཅིག་ད་གཅིག་བྱས་ན་ཡོང་སྲིད་ཀྱི་རེད་བསམ་དྲན་གྱི་འདུག་ད་ཡིན་ན་དེ་ང་ཚོ་མིག་གིས་མཐོང་ཡ་གང་ཡང་ཡོད་མ་རེད་པ། ད་མིག་མཐོང་ལག་ཟིན་ཟེར་ན་འདྲ་འདུག་གང་ལྟར་ཅིག་གལ་སྲིད་ཅིག་འགྲེལ་བཤད་རེ་བརྒྱབ་ཅིག་བྱས་ན་ཁོ་རང་ཡང་ཅིག་མིག་མཐོང་ལག་ཟིན་ན་ཁོ་རང་ཏོག་ཙམ་ཅིག་ཁྱད་པར་ཅིག་ཡོང་འདུག་བ། དེ་ཡིན་དུས་ཙང་དེ་ཡག་པོ་ཡོང་གི་མེད་འགྲོ་བསམ་དྲན་གྱི་འདུག་དེ་ཡིན་དུས་ཙང་ནས་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།